གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ། ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ཅེས་བྱ་བ་བཞུགས་སོ། རྒྱུད་བླ་མ་ལས། ཤེས་རབ་ལས་གཞན་དེ་དག་ནི། སྤོང་རྒྱུ་གཞན་མེད་དེ་ཡི་ཕྱིར། ཤེས་རབ་མཆོག་ཡིན་དེའི་གཞི་ནི། ཐོས་པ་དེ་ཕྱིར་ཐོས་པ་མཆོག། ཅེས་སྔོན་བྱོན་དམ་པ་རྣམས་ཀྱིས་ཐོས་པ་མཚན་ལྡན་དོན་དུ་གཉེར་བ་ལས་ལྷག་པའི་ལས་ཀ་རྩ་ཆེ་བ་ཞིག་གང་ཡང་མེད་པར་བསྟན་གནང་མཛད་པའི་གསུང་དེས་ཐོག་དྲངས་ནས་ཞུ་བར་བྱ་བའི་སྙིང་པོ་དངོས་ནི། དེ་ཡང་། བོད་ལུགས་གསོ་བ་རིག་པ་ཟེར་ན། གསོ་རིག་རྒྱུད་བཞིའི་ཐུན་མིན་གཞུང་ལུགས་ཀྱི་དགོངས་པ་དང་ལག་ལེན་དེ་ལ་ཟེར་བ་ཡིན། གཞན་པ་གང་ཡང་མེད། ཁྱེད་སློབ་མ་རྣམས་ཀྱི་རེ་འདུན་ལྟར། རྒྱུད་བཞིའི་གཞུང་གི་དགོངས་པའི་མཐིལ་ལོན་ཐུབ་རྒྱུར་རྨང་གཞི་ཙམ་དང་། ཁ་ཕྱོགས་གསལ་སྟོན་ཙམ་གྱི་ནུས་པ་ཐོན་ཐུབ་པའི་ཆེད་དུ། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན་སློབ་གཉེར་བ་ལས་དང་པོ་རྣམས་ལ། ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ཅེས་ཁ་བྱང་དུ་བྱས་ཏེ། རང་ཉིད་ནས་ལོ་མང་ནང་དཀའ་སྤྱད་ཆེན་པོས་མ་ཟིན་དུ་བཏབ་བཞིན་པའི། རྒྱུད་བཞིའི་ཟབ་དོན་ཉེ་བར་བཀྲལ་བའི་གཞུང་གི་གསལ་འགྲེལ་ཆེན་མོ་ལས་ཉེར་མཁོ་རྣམས་དང་། ལྷག་པར་དུ། ལས་དང་པོ་བ་རྣམས་སློབ་གཉེར་བྱེད་པའི་བརྒྱུད་རིམ་ནང་གོ་བ་ལོན་དཀའ་བ་དང་། ཐེ་ཚོམ་འཇུག་སླ་བའི་དོན་རྣམས་དམིགས་སུ་ས་བཅད་ཙམ་དུ། ཆེས་རགས་བསྡུས་སུ་ཁོལ་དུ་ཕྱུང་ནས་ཡི་གེའི་རིས་སུ་བཀོད་པ་ཡིན། ཞར་འཕྲོས་སུ། གསལ་འདེབས་ཀྱི་ཚུལ་དུ་ཞུ་བ་ལ། གཞན་གྱི་བསམ་བློ་དང་རིག་གཞུང་ལ་གང་བྱུང་དུ་སྤྱོད་པའི་བརྟུལ་ཞུགས་འཛིན་པ་དག་གིས། གཤམ་གྱི་ནང་དོན་དེ་དག་ལ་གེགས་གཅོད་བྱས་པ་འདྲ་འདུག་ན། དོ་སྣང་རེ་མཛད་པར་ཞུ། ད་དུང་གཤམ་གྱི་ནང་དོན་རྣམས་ང་རང་ཉིད་ཀྱི་ངོས་འཛིན་རྐྱང་པའི་ཐོག་ནས་ཐད་ཀར་གོ་བདེར་སློབ་མ་རྣམས་ཀྱི་རེ་འདོད་བཞིན་ཞུས་པས། ནོར་འཁྲུལ་གྱི་ཆ་རྣམས་ལ་ཡོ་བསྲང་དང་བཀའ་བཀྱོན་གནང་རྒྱུར་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ཡང་། རང་ཉིད་ཀྱི་ངོས་འཛིན་དང་ཤེས་ཚོད་བཞིན་ལྷག་བསམ་དག་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་དང་། གཞུང་ལུགས་རང་གི་ཐུན་མིན་གྱི་དགོངས་པ་དང་འབྲེལ་བའི་ནང་དོན། ལྷག་པར་དུ། གསོ་རིག་རྒྱུད་བཞིའི་གཞུང་དོན་སློབ་གཉེར་བྱེད་པའི་བརྒྱུད་རིམ་ནང་གོ་བ་ལོན་དཀའ་བ་དང་། ཐེ་ཚོམ་འཇུག་སླ་བའི་དོན་རྣམས་དམིགས་སུ་ས་བཅད་ཙམ་དུ་ཆེས་རགས་བསྡུས་སུ་ཁོལ་དུ་ཕྱུང་ནས་རང་གི་ནུས་ཚོད་བཞིན་གོ་བདེར་ཞུ་བ་ལ། དེས་ཁྱེད་རྣམ་པའི་ཐུགས་འདོད་བཞིན་སློབ་གཉེར་བྱེད་པའི་སྐབས་སུ་ཅུང་ཟད་ཕན་པ་དང་། ཐ་ན་དཔྱད་གཞི་འཚོལ་སྟངས་ཀྱི་ཁ་ཕྱོགས་ཙམ་སྟོན་ནུས་པའི་ཕན་པ་ཙམ་ལྡན་སྲིད་ན་སྙམ། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་དང་པོ། གསོ་རིག་རྒྱུད་བཞིའི་ནང་དོན་སྙིང་བསྡུས་སྐོར། དེ་ཡང་། བོད་ལུགས་གསོ་བ་རིག་པའི་གཞུང་ལུགས་ཀྱི་མ་ལག་ཆ་ཚང་བར་གྲུབ་པར། ལོ་རྒྱུས་ཀྱི་དུས་ཡུན་རིང་པོ་དང་། སྔོན་བྱོན་མེས་པོ་གོང་མ་རྣམས་ཀྱི་དཀའ་སྤྱད་དང་། རྣམ་དཔྱོད་ཀྱི་རྩལ་ནུས་ཇི་ལྟར་འདོན་སྤེལ་གནང་ཡོད་པའི་སྐོར་ངོས་ནས་བྲིས་པའི། གསོ་རིག་ལོ་རྒྱུས་བློ་གསལ་ཉེར་མཁོའི་ནང་། ས་བཅད་ཀྱི་གོ་རིམ་མ་འཁྲུལ་བར་སྙིང་བསྡུས་ཀྱི་ཚུལ་དུ་བསྟན་ཡོད་པས། དེ་ལ་གཟིགས་རྟོག་དང་། དེ་བས་རྒྱ་ཆེ་བའི་ཐོག་ནས་ཤེས་རྟོགས་གནང་ན། སྔོན་གྱི་ལོ་རྒྱུས་ཀྱི་ཡིག་ཆ་ཚད་ཐུབ་རྣམས་ལ་གཟིགས་དགོས། སྐབས་སུ་བབ་པ། ངེད་ཅག་ཚང་མའི་ལག་ཏུ་བཟུང་ནས། སློབ་གཉེར་བྱེད་བཞིན་པའི་བོད་ཀྱི་གསོ་དཔྱད་གཞུང་ལུགས་ཀུན་གྱི་མ་ཕྱི་དང་། སྙིང་པོ་དངོས། ཁོག་དབུབ་ཁྱུང་ཆེན་ལྡིང་བ་ལས། གསོ་བ་རིག་པའི་བཀའ་བསྟན་བཅོས་ཐམས་ཅད་འདི་ནས་གསལ་བར་སྟོན་པ་ན། གསོ་བ་རིག་པའི་ཐེག་པ་ཐམས་ཅད་ཀྱི་ཡང་རྩེར་གྱུར་པའི་ཆེ་བ། སྨན་དཔྱད་ཀྱི་རྒྱུད་གཞན་ཐམས་ཅད་ཟིལ་གྱིས་གནོན་པས་ན། རྒྱུད་ཐམས་ཅད་ཀྱི་རྒྱལ་པོར་གྱུར་པའི་ཆེ་བ། གསོ་དཔྱད་ཐམས་ཅད་མ་རྨོངས་པར་འགྲེལ་པ་ན། གསོ་བ་རིག་པའི་དཔྱད་ཐམས་ཅད་ཀྱི་སྤྱི་འགྲེལ་ཡིན་པའི་ཆེ་བ། ནད་དང་། རྟགས། གསོ་ཐབས་ཐམས་ཅད་མ་ཚང་བ་མེད་པས་གསོ་རིག་ཐམས་ཅད་ཀྱི་རྩ་བ་ཡིན་པའི་ཆེ་བ། སྨན་དཔྱད་ཀྱི་ལུགས་སྡེ་ཚན་ཐམས་ཅད་འདི་ནས་གྱེས་པས་གསོ་རིག་ཐམས་ཅད་ཀྱི་འབྱུང་གནས་ཡིན་པའི་ཆེ་བ། ནད་ཐམས་ཅད་མ་བསྒྲིབས་པར་གསལ་བར་མཐོང་ནས་གསོ་རིག་གི་མེ་ལོང་ཡིན་པའི་ཆེ་བ། གསོ་དཔྱད་ཐམས་ཅད་ཀྱི་བཅུད་བསྡུས་པས་གསོ་བ་རིག་པའི་དོན་ཐམས་ཅད་ཀྱི་མཇུག་སྡུད་ཡིན་པའི་ཆེ་བ། ནད་ཀྱི་གདུང་བ་སེལ་བ་བདུད་རྩིའི་ཆར་རྒྱུན་ཡིན་པའི་ཆེ་བ། འཆི་བདག་གི་བདུད་ལས་སྐྱོབ་པ། མི་འཇིགས་པ་སྐྱབས་ཀྱི་སྦྱིན་པའི་ཆེ་བ། ནད་པ་ཀུན་གྱི་རེ་བ་ཕྱོགས་མེད་དུ་སྐོང་བས་འགྲོ་བའི་སྤྱི་ནོར་ཡིན་པའི་ཆེ་བ། ནད་མེད་པ་ལ་ནད་མི་འབྱུང་བར་བྱེད་ཅིང་ན་བ་དུ་བ་སྙོམས་ཤིང་ཚེ་བསྲིང་བ་དང་། འཇིག་རྟེན་འདིར་ཚེ་དང་སྙན་གྲགས་ཆེ། ཕྱི་མའི་བདེ་བ་མཐོ་རིས་བགྲོད་ནས། ཐར་པ་ཐོབ་པའི་དགོས་འདོད་ཐམས་ཅད་འབྱུང་བ་ཡིད་བཞིན་ནོར་བུ་ལྟ་བུའི་ཆེ་བ་སྟེ། རྒྱུད་རྒྱལ་གྱི་ཆེ་བ་11་དང་ལྡན་པ་ཡིན་ནོ། ཞེས་གསུངས་པས་ཆེ་བ་11་གི་བསྔགས་པ་མཛད་པའི། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ཅེས་པའི་གཞུང་འདི་གཞིར་བཞག་ནས། ཐོག་མར་བོད་ཀྱི་གསོ་བ་རིག་པའི་ནང་དོན་སྙིང་བསྡུས་ཀྱི་ཚུལ་དུ་ངོ་སྤྲོད་ཞུ་བ་ལ། གསོ་བ་རིག་པ་ནི་ཚང་མས་ཤེས་གསལ་ལྟར། མིའི་ལུས་སེམས་ཀྱི་བདེ་ཐང་གི་བྱ་བ་སྒྲུབ་མཁན་དེ་ལ་ཟེར། འཛམ་གླིང་ན་གསོ་རིག་གི་གཞུང་ལུགས་མི་འདྲ་བ་ཇི་ཙམ་ཡོད་ཀྱང་། ས་གནས་དང་། ཡིག་རིགས་མི་འདྲ་བ། གནས་སྐབས་ཀྱི་ལག་ལེན་མི་འདྲ་བ་ཙམ་དང་། རང་རང་གཞུང་གི་གཞི་ལམ་འབྲས་གསུམ་མམ། གཙོ་བོ་གསོ་རིག་གི་ལྟ་བ་མི་འདྲ་བ་ལས་དམིགས་ཡུལ་དང་ཕུགས་འདུན་ཡོངས་སུ་གཅིག་པ་ཡིན། དེས་ན། གཞུང་ལུགས་རང་རང་སོ་སོའི་དགོངས་པ་ལོན་ངེས་ཀྱི་ཐོག་ནས་ཐམས་ཅད་ལ་སློབ་སྦྱོང་དང་ཞིབ་འཇུག་ཐུབ་ན་ཕུལ་དུ་བྱུང་བ་ཞིག་རེད། གཞུང་ལུགས་མི་འདྲ་བ་གང་ཞིག་ཡིན་ཡང་དེའི་དགོངས་པ་དངོས་དེ་མ་རྟོགས་པར། གོ་ལོ་དང་ཐོས་ལོར་རང་གི་རྣམ་རྟོག་ངན་པས་གསོས་བཏབ་ནས་རང་ཉིད་མཐོ་མཐོ་བྱེད་པ་རྣམས་ནི་ཆེས་སྨད་པའི་གནས་ཡིན་པས། ཚང་མས་གནས་དང་གནས་མིན་ཤེས་རྒྱུ་དེ་ལས་དང་པོའི་སྐབས་ན་ངེས་པར་གཙོ་ཆེ། སྐབས་སུ་བབ་པ་བོད་ལུགས་གསོ་བ་རིག་པ་ཞེས་པ་ནི། མིའི་ལུས་འདི་ཐོག་མར་འབྱུང་བ་བཞིའམ་ལྔས་གྲུབ་ཅིང་། བར་དུ་འབྱུང་བཞི་པོ་དེ་དག་ལྡང་ཚད་ཚུལ་བཞིན་གནས་པའི་བདེ་ཐང་དང་། རང་རང་གི་ལྡང་ཚད་ཚུལ་བཞིན་མིན་པར་འཕེལ་ཟད་བྱུང་ཚེ་ནད་ཅན་དུ་འགྱུར་བ། ནད་ཅན་དེ་ཡང་མིའི་ལུས་གྲུབ་པའི་འབྱུང་བ་དང་ཕྲ་རགས་ཀྱི་དབྱེ་བ་ཙམ་ལས་ངོ་བོ་གཅིག་ཏུ་གྲུབ་པའི་འབྱུང་བའི་བདག་ཉིད་ཅན་གྱི་སྨན་རྫས་རྣམས་ཚུལ་མཐུན་དུ་སྦྱར་ནས་ནད་གཞི་གསོ་བ། མཐར་འབྱུང་བ་དེ་དག་གི་ནུས་པ་ཉམས་ནས་འཆི་བའི་གནས་སྐབས་ཇི་ལྟར་འཆར་བའི་ཚུལ་རྣམས་ལེགས་པར་སྟོན་པའི་རིག་པ་ཞིག་ཡིན། འབྱུང་བ་དེ་དག་ལ་གསོ་རིག་ཆེ་བརྗོད་ཀྱི་ཐ་སྙད་ལ། རླུང་། མཁྲིས། བད་ཀན་ཞེས་གསུངས། དེ་ཡང་། འབྱུང་བ་རླུང་ལ་རླུང་དང་། འབྱུང་བ་མེ་ལ་མཁྲིས་པ། འབྱུང་བ་ས་ཆུ་གཉིས་ལ་བད་ཀན་ཞེས་བཏགས་པ་ཡིན། དེ་དག་ལུས་ཐོག་ནས་ངོས་འཛིན་སྐབས་སུ། མཁྲིས་པ་ནི་འབྱུང་བ་མེ་ཁམས་ཡིན་པས་ལུས་པོ་ཕྱི་ནང་གི་དྲོད་ཚད་རྣམས་དང་། ལྷག་པར་དུ་ཁ་ཟས་འཇུ་བའི་མེ་དྲོད་ལ་སོགས་པ་ཡིན་པས་ངོས་འཛིན་སླ། བད་ཀན་ནི་ས་ཆུ་གཉིས་ཀྱི་ཁམས་ཡིན་པས་ལུས་ལ་ཡོད་པའི་བརླན་གཤེར་གྱི་ཆ། ཁ་ནང་གི་མཆིལ་མ་ལ་སོགས་རྣམས་དང་། ས་ཁམས་ཀྱི་ཆ། ལུས་ཀྱི་སྲ་མཁྲེགས་ཅན་གྱི་རུས་པ་ལ་སོགས་ལ་གོ་བས་དེ་ཡང་ངོས་འཛིན་སླ། ངོས་འཛིན་དཀའ་བ་ནི་རླུང་ཡིན། རླུང་ནི་འབྱུང་བའི་བྱེད་ལས་ཡང་གཡོའི་ཁྱད་ཆོས་དེ་གཙོ་བོར་གཞིགས་ནས་བསྟན་ཡོད་པས། དེ་ལུས་ལས་ངོས་འཛིན་དུས། ལུས་ཀྱི་སྟེང་ལ་འགྱུར་བ་ཡོང་བའི་ཆ་རྣམས་ལ་སྤྱི་ཙམ་དུ་གོ་བ། དཔེར་ན། ན་ཟུག་དང་ལུས་ལ་འབྱུང་བའི་སྐྲངས་པ་ལྟ་བུ་ཞིག་ལ་མཚོན་ན། ན་ཟུག་རེ་ཆེ་རེ་ཆུང་བ་དང་ལུས་ལ་ཡོད་པའི་སྐྲངས་པ་དེ་ཡང་། དུས་ཐུང་ནང་རེ་ཆེ་རེ་ཆུང་བ་ལ་སོགས་ཀྱི་མི་བརྟན་པ་གཡོ་བའམ་འགྱུར་ལྡོག་ཆེ་བའི་ཚུལ་དེ་དག་ལ་གོ་དགོས་པ་དང་། རླུང་ལ་དེ་བས་གཏིང་ཟབ་པའི་གོ་དོན་ཞིག་ལྡན་པ་ནི། རྒྱུན་ལྡན་མིའི་ལུས་ཀྱི་སྣང་ཚུལ། དཔེར་ན། དབང་པོ་ལྔའི་བྱེད་ལས། མིག་གིས་གཟུགས་མཐོང་བ། རྣ་བས་སྒྲ་ཐོས་པ། སྣས་དྲི་ཚོར་བ། པགས་པས་རེག་བྱ་ཚོར་བ། ལྕེས་རོ་བྲོ་བ་ཚང་མ་རླུང་གི་ནུས་པ་ཡིན་པ་དང་། ད་དུང་། རྒྱུན་ལྡན་སེམས་པ་གཅིག་ལ་གནས་མི་ཐུབ་པར། དངངས་འཚབ་ལངས་པ་ལ་སོགས་པ་ཐམས་ཅད་རླུང་གི་བྱེད་ལས་ཡིན་པར་བསྟན་ཡོད། དེ་ལྟར། རླུང་སེམས་གཉིས་འཇུག་པ་གཅིག་ལ་བརྟེན་པའི་གནད་ཀྱི་ངེས་པ་རླུང་དེ། ངོས་འཛིན་ཁག་ཤོས་སུ་ཆགས་ཡོད། འོན་ཏེ། གོང་དུ་ཞུས་པ་ལྟར་གོ་བ་ལེན་ཐུབ་ན་ལས་དང་པོ་བའི་སྐབས་སུ་དེ་མི་ཆོག་པ་མེད་པ་ལྟ་བུ་ཡིན། མདོ་དོན་འབྱུང་བས་གྲུབ་པ་ལུས་འདི། རྐྱེན་དུས་གདོན་ཟས་སྤྱོད་བཞིས་འཕེལ་ཟད་འཁྲུགས་གསུམ་འབྱུང་བའི་ཚུལ་རྣམས། གཙོ་བོར་འབྱུང་བའི་ངོ་བོས་གྲུབ་པའི་སྨན་གྱིས་སྙོམས་སྒྲིག་བྱས་ནས་ལུས་ལ་བདེ་བ་སྟེར་བར་བྱེད་པ་ཞིག་ཡིན་པས། བོད་ལུགས་གསོ་བ་རིག་པ་ནི། རླུང་མཁྲིས་བད་ཀན་ལས་གྱུར་བའི་ནད་འདུ་བ་འཕེལ་ཟད་སྙོམས་པར་བྱེད་པའི་སྨན་དཔྱད་ལ་གོ་ཐུབ་ན་དེས་ཆོག་གོ། དེ་ལྟ་བུའི་གསོ་རིག་གཞུང་ལུགས་ཀྱི་མ་ལག་ཆ་ཚང་བ་དེ་ཉིད། རྗེ་བཙུན་གཡུ་ཐོག་པ་ཆེན་པོས་གསོ་རིག་རྒྱུད་བཞི་ཞེས་གསོ་དཔྱད་ཀྱི་མ་ལག་ཧྲིལ་པོ་དེ་ཁྱོན་དུམ་བུ་བཞི་ལ་ཁག་བགོས་ནས་བསྟན་གནང་མཛད་ཡོད། དེ་ལས་དང་པོ་རྩ་རྒྱུད་ནི། ཁྱོན་ལེའུ་དྲུག་གི་ནང་དོན་ཆ་ཚང་བསྟན་གནང་ཡོད་ཅིང་། དེའི་ནང་གཙོ་བོ་གསོ་རིག་འབྱུང་བའི་རྒྱུ་རྐྱེན་དང་ལུས་ནད་གཉེན་པོའི་རྣམ་གྲངས་ཐམས་ཅད་ཆ་ཚང་བར་གནད་བསྡུས་ནས་བསྟན་ཡོད་པ་ཡིན། གཉིས་པ་བཤད་རྒྱུད་ལ། གནས་11ཅེས་པའི་ཐ་སྙད་མཛད་ནས། ཁྱོན་ནང་དོན་ཆེ་བ་ཁག་11གི་ཐོག་ནས་ལུས་ནད་གཉེན་པོའི་རིག་གཞུང་སྐོར་གྱི་ནང་དོན་རྣམས་དང་། བྱ་བྱེད་སྨན་པའི་སྐོར་རྣམས་ཆེས་རྒྱས་པར་བསྟན་ཡོད། གསུམ་པ་མན་ངག་རྒྱུད་ཀྱི་ནང་། སྐབས་15ཞེས་ནང་གསེས་དུམ་བུ་15ར་དབྱེ་ནས། ནད་ཀྱི་རྣམ་གྲངས་404མཐའ་དག་གི་རྒྱུ་རྐྱེན། དབྱེ་བ། བརྟག་བཅོས། ཕྱི་དཔྱད་དང་བཅས་པ་ཞིབ་རྒྱས་སུ་བསྟན་པར་མཛད་ཡོད། བཞི་པ། ཕྱི་མ་རྒྱུད་ཀྱི་ནང་། ནད་གཞིའི་བརྟག་ཐབས་དང་། ནད་ཀྱི་གཉེན་པོ་ལག་ཏུ་ལེན་པའི་ཐབས་18པོ་རྣམས་རྒྱས་པར་བསྟན་པ་དང་། མཐར་གསོ་རིག་རྒྱུད་བཞིའི་མཇུག་དོན་དང་གཞུང་ལུགས་དེ་བསྟན་པའི་སྣོད་ཇི་ལྟར་ཡིན་པ་བཅས་བསྟན་ཡོད་པ་ཞིག་ཡིན། དེ་ཙམ་ཞིག་གོ་བ་ལོན་ཐུབ་པ་བྱུང་ན་ཡང་། ལས་དང་པོ་བ་རྣམས་ནས་གསོ་རིག་རྒྱུད་བཞི་ལ་གོ་བའི་གཞི་ཙམ་ཆགས་ཐུབ་པ་ཡིན་སྙམ་པ་ལགས་སོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་སློབ་དཔོན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན་སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་གཉིས་པ། བོད་ལུགས་གསོ་བ་རིག་པའི་ཐུན་མིན་གྱི་ཁྱད་ཆོས་རྣམས་ཆ་ཚང་བ་ཤེས་རྟོགས་ཇི་ལྟར་བྱེད་དགོས་པའི་སྐོར་དེ་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་གཉིས་པ། བོད་ལུགས་གསོ་རིག་འདིའི་ཐུན་མིན་གྱི་ཁྱད་ཆོས་རྣམས་ཆ་ཚང་བ་ཤེས་རྟོགས་ཐུབ་དགོས་ན་ཇི་ལྟར་བྱེད་དགོས་སམ་ཞེ་ན། བོད་ལུགས་གསོ་བ་རིག་པ་འདི་ནི་བཅུ་ཕྲག་རིག་གནས་ཀུན་གྱི་སྙིང་པོའི་བཅུད་ཕྱུང་བ་ཞིག་ཡིན་པས། ཁྱོན་ཡོངས་དང་། ཅུང་ཞིབ་ཕྲའི་ཐོག་ནས་གསོ་བ་རིག་པ་ཕུད་པའི་བོད་ཀྱི་སྲོལ་རྒྱུན་རིག་གནས་གཞན་དང་། སྐབས་དེ་དུས་ཀྱི་ཡུལ་གྲུ་གཞན་དང་། འཛམ་གླིང་སྔོན་ཐོན་ཅན་གྱི་སྲོལ་རྒྱུན་རིག་གནས་གཞན་པ་རྣམས་ལ་ཐོས་བསམ་མ་བྱས་ན། གཞུང་གི་ནང་དོན་རྣམས་མཐར་ཕྱིན་པ་ཞིག་ཤེས་དཀའ་བ་ངེས་གཏན་ཡིན། དཔེར་ན། རྒྱུད་ཀྱི་གླེང་གཞིའི་ཕུན་སུམ་ཚོགས་པ་ལྔ་པོ་བསྟན་པའི་སྐབས་དང་། འབྱུང་བའི་རྣམ་གཞག་བསྟན་པ་ལ་སོགས་པའི་སྐབས་མང་དག་ཅིག་ན། རྒྱུད་སྡེའི་བཤད་པ་དང་མཚུངས་པའི་སྐབས་མང་བས། གསོ་རིག་རྒྱུད་བཞི་འདི་དང་རྒྱུད་སྡེའི་དགོངས་པ་སྟོན་ཚུལ་གཅིག་ཏུ་སོང་བས། ཚང་མས་སྔགས་ཀྱི་གཞུང་ལ་ཐོས་བསམ་གནང་རྒྱུ་གལ་འགངས་ཆེ་བ་ཞིག་ཡིན། དེ་འདྲ་བའི་སྐོར་ཅུང་ཟད་རྒྱས་པ་རང་ཉིད་ནས་སྔོན་མ་འཕྲིན་ཐོག་བཞག་པའི་རྩོམ་ཐུང་སློབ་གཉེར་བྱེད་ཚུལ་གྱི་དྲན་འཆར་ཐུང་ངུ་ཞེས་པའི་སྐབས་ན་གསལ་འགྲེལ་ཞུས་ཡོད་པས་དེ་ལུགས་མཁྱེན་འཚལ། ད་དུང་། ལྟར་སྣང་ཐ་ཤལ་བ་རྟོག་གེ་ངན་པ་རྣམས་རང་དགར་མི་འཇུག་པའི་ཆེད་དུ། རྒྱུད་ཀྱི་ནང་དོན་གོང་འོག་ཆེད་དུ་དཀྲུགས་ནས་བསྟན་པ་ཡིན་ཞེས་གསུངས་པ་ལྟར། རྒྱུད་རང་གི་གོང་འོག་རྣམས་ཀྱི་ཐུན་མིན་འགྲེལ་ཚུལ་གྱི་གནད་གསང་རྣམས་ཚུལ་བཞིན་རྟོགས་ནུས་ན། རྒྱུད་ཀྱི་འགྲེལ་པ་ཟབ་ཤོས་དེ་རྒྱུད་རང་ཉིད་ཡིན་ངེས་སུ་སྣང་བས། རྒྱུད་གོང་འོག་འགྲེལ་ཚུལ་གྱི་ཐུན་མིན་རིགས་ལམ་དེ་ལ་ནན་ཏན་གྱི་སྒོ་ནས་སློབ་དགོས་པ་ཞིག་ཀྱང་ཡིན་འདུག། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་གསུམ་པ། གསོ་རིག་རྒྱུད་བཞི་ལས་བསྟན་པའི་བཅུད་ལེན་གྱི་སྐོར་ལ་ཞུས་ན། བོད་ཀྱི་གསོ་བ་རིག་པའི་གཞུང་ནང་དེའི་སྐོར་གྱི་ནང་དོན་ཆེས་ཕུན་སུམ་ཚོགས་པོ་དང་ངོ་མཚར་ཆེན་པོ་ཡོད། དེ་ནི། རྫས་དང་། སྔགས་དང་། ཏིང་ངེ་འཛིན་ལ་སོགས་པའི་ཐབས་ཤེས་ཁྱད་པར་བ་དུ་མ་ལ་བརྟེན་ནས། ནད་མེད་པ། ཚེ་རིང་དུ་གནས་པ། ལུས་ཤེད་དང་ལྡན་པར་བྱེད་པའི་ཐབས་ཤིག་ཡིན། རྒྱུད་ཀྱི་བཅུད་ལེན་བསྟན་པའི་སྐབས་དང་། རིན་ཆེན་གཏེར་མཛོད་ལ་སོགས་པའི་གསང་སྔགས་ཀྱི་གཞུང་ཕལ་མོ་ཆེའི་ནང་། བཅུད་ལེན་གྱི་གདམས་པ་ངོ་མཚར་ཅན་མང་པོ་ཡོད། བཅུད་ལེན་ལ་ལུས་ཀྱི་བཅུད་ལེན། ངག་གི་བཅུད་ལེན། ཡིད་ཀྱི་བཅུད་ལེན་ལ་སོགས་པ་གསོ་རིག་གཞན་ལ་མེད་པའི་ཐུན་མིན་གྱི་ཐབས་ཤེས་མང་དག་གསུངས་ཡོད། དེ་དག་ལས་ཡིད་ཀྱི་བཅུད་ལེན་གྱི་གདམས་པ་དེ། བཅུད་ལེན་ཀུན་ལས་མཆོག་ཏུ་གྱུར་པ་ཞིག་ཡིན་ཅིང་། ད་དུང་བཅུད་ལེན་གྱི་གདམས་པའི་སྲོག་སྙིང་ལྟ་བུར་འཁུམས་པ་ནི། རྩ་རླུང་འཁྲུལ་འཁོར་གྱི་རླུང་སྦྱོར་རྣམས་ཚུལ་བཞིན་ཤེས་དགོས་པ་དེ་ཡིན་པས། ཚང་མས་གནད་དེ་དག་དང་མ་བྲལ་བའི་ཐོག་ནས་ལག་ལེན་དང་ཉམས་སུ་ལེན་དགོས་པ་ཞིག་ཡིན་པས། གོང་གསལ་གྱི་ནང་དོན་རྣམས་ཤེས་པའི་ཐོག་ནས་ནོར་འཛོལ་དང་། གདམས་པའི་ནང་དོན་ཡ་བྲལ་གྱི་ཐོག་ལ་མ་སོང་བ་ཞིག་གནད་ཆེ་ལགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་སློབ་དཔོན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་བཞི་པ། བོད་ལུགས་གསོ་བ་རིག་པའི་རྩ་རླུང་ལུས་སྦྱོང་གི་སྐོར་ལ་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་བཞི་པ། བོད་ལུགས་གསོ་བ་རིག་པའི་རྩ་རླུང་ལུས་སྦྱོང་གི་ཐད་ནས་ཞུས་ན། རྩ་རླུང་ལུས་སྦྱོང་གི་ནང་དོན་དངོས་དེ་རྒྱུད་ཀྱི་སྐྱེས་བུ་གསོ་བའི་ལེའུ་དང་། མ་ཞུ་ཤིང་རིང་སོགས་ཀྱི་སྐབས་ནས་དངོས་སུ་བསྟན་ཡོད་ཅིང་། གསོ་རིག་གི་ཁྱབ་ཁོངས་ནས་ཅུང་ཟད་རྒྱས་པ། མན་ངག་བྱེ་བ་རིང་བསྲེལ་གྱི་ནང་དུ་བསྟན་ཡོད། རྩ་རླུང་ལུས་སྦྱོང་གི་འཁྲུལ་འཁོར་གྱི་རིམ་པ་དང་། མན་ངག་གི་ལག་ཁྲིད་རྣམས་གསང་སྔགས་ཀྱི་གཞུང་ཆེས་མཐོ་བ་རྣམས་དང་། མན་ངག་གི་ཆ་རྣམས་མཁས་པ་དམ་པའི་བདག་པོ་རྣམས་ཀྱི་ཐུགས་ལ་གབ་ནས་བཞུགས་བཞིན་པ་ཡིན། རྩ་རླུང་ལུས་སྦྱོང་གི་དོན་རྣམས་ལས། རྩ་རྣམས་ཀྱི་གནས་ཚུལ་དང་། ལག་ལེན་གྱི་མན་ངག་རྣམས་ནི། གསོ་བ་རིག་པར་ལག་ལེན་མཛད་བཞིན་པའི་སྨན་པ་ཕལ་པ་རྣམས་ཀྱི་སྤྱོད་ཡུལ་ལས་རིང་དུ་འདས་པའམ། ཐུན་མོང་ཕལ་གྱི་སྤྱོད་ཡུལ་ལས་བརྒལ་བའི་ཟབ་དོན་ཡིན་སྟབས། གསོ་རིག་སྐབས་སུ་ལུས་ཀྱི་གནས་ཚུལ་དངོས་ཡིན་ཀྱང་གབ་སྦས་ཀྱི་ཚུལ་དུ་གསུངས་པ་ལས་རྒྱ་ཆེར་བསྟན་མེད། འོན་ཏེ། གསོ་རིག་གཞུང་ནས་བསྟན་པའི་རྩ་རླུང་གི་ནང་དོན་རྣམས་གསང་སྔགས་ཀྱི་གཞུང་ནས་བསྟན་པ་དང་གཅིག་མཚུངས་ཡིན་པ་ང་ཚོས་ཤེས་དགོས་ལ། དེ་དག་ཚུལ་བཞིན་ཡང་དག་ཤེས་དགོས་ན། གསང་བ་སྔགས་ཀྱི་གཞུང་ཆེན་རྣམས་ལ་མ་བརྟེན་ན་ཡོང་ཐབས་རྩ་བ་ནས་མེད་པ་ཞིག་ཡིན། གསང་སྔགས་ནི། ཆེས་མཐོ་བ་དང་ཟབ་པའི་གཞུང་ལུགས་ཀྱི་བཤད་པ་ཡིན་པས། ཚུལ་བཞིན་སློབ་གཉེར་ལ་མ་ཞུགས་ན། ལོག་པའི་གོལ་སར་ལྷུང་བའི་གནས་མང་བ་ལ་གཞིགས་ནས། ཤེས་ཡོན་གྱི་རྨང་གཞི་ཡོད་མེད་ལ་མ་ལྟོས་པར། ཚང་མར་བསྟན་པ་ཞིག་མིན་པས་གསང་སྔགས་ཞེས་དེ་ལྟར་བརྗོད་པ་ཡིན། མཚན་ལྡན་གྱི་གཞུང་དང་། མན་ངག་ལྡན་པའི་སློབ་དཔོན་རྣམས་ཀྱི་དྲུང་ནས། རང་ཉིད་ལ་ཚུལ་བཞིན་སྦྱོང་འདོད་ཀྱི་བསམ་པའི་ཀུན་སློང་བཟང་པོ་དང་ལྡན་པ། ཀུན་གྱིས་སྦྱང་རུང་བའི་གཞུང་ལུགས་རྩེར་སོན་པ་ཞིག་ཡིན་པས། ཚང་མས་གསང་སྔགས་ཞེས་པ་གོ་བ་དང་སྐྲག་སྣང་བྱེད་པ་ནི་ལོག་ལམ་ཆེན་པོ་ཞིག་ཡིན། དེས་ན། ཚང་མས་ཚུལ་བཞིན་དུ་སློབ་གཉེར་མཛད་ན། སློབ་གཉེར་ལ་དེ་ལས་དགེ་མཚན་ཆེ་བ་ཞིག་གང་ནའང་མེད། དེ་བས་གསོ་རིག་རྒྱུད་བཞི་སློབ་གཉེར་མཛད་པོ་ཞིག་གི་ངོས་ནས་བརྗོད་ན། དོན་དེ་ནི། གསོ་རིག་གཞུང་གི་དགོངས་པ་དངོས་ལོན་པའི་ཐབས་ལམ་ཡང་རྩེར་སོན་པ་ཉག་གཅིག་དེ་ཡིན། རྩ་རླུང་ལུས་སྦྱོང་གི་སྐབས་རྩ་གནས་དབུ་རྐྱང་རོ་གསུམ་གྱི་གནད་གསང་རྟོགས་དགོས་ཤིང་། དེ་ལའང་ཕ་རྒྱུད་དང་མ་རྒྱུད་གཉིས་མེད་ཀྱི་རྒྱུད་རྣམས་སུ། རྩ་གྲངས་དང་ཁ་དོག་སོགས་མི་འདྲ་བ་ཅི་རིགས་ཡོད་པས། དེ་དག་གཞུང་རང་རང་གི་སྐབས་དོན་གྱི་དགོངས་པ་བཞིན་ཤེས་རྟོགས་ཐུབ་དགོས་པ་ཞིག་ཡིན། བོད་ཀྱི་གསོ་བ་རིག་པའི་གཞུང་ནས་གསུངས་པའི་རྩ་རླུང་གི་ནང་དོན་དག་ཚུལ་བཞིན་དུ་ཉམས་སུ་ལེན་ནུས་ན། བདེ་ཐང་ལ་ཤིན་ཏུ་ཕན་པ་ཙམ་དུ་མ་ཟད། གནས་ལུགས་དངོས་ཀྱི་ཤེས་རབ་རང་རྒྱུད་ལ་འདྲེན་ནུས་པའི་ཐབས་ལམ་མཆོག་ཏུ་གྱུར་པ་ཞིག་ཡིན་པས། ལུས་སྦྱོང་ཕལ་གྱིས་དོ་མི་ནུས་པའི་ཟབ་ཁྱད་ལྡན་པའི་གནད་གསང་རྣམས་ངེས་པར་དུ་ཤེས་དགོས་པ་ཞིག་ཡིན་ལགས། ད་དུང་རང་རེའི་བོད་ཀྱི་རྩ་རླུང་གི་ལུས་སྦྱོང་གི་གཞུང་ལ། དེང་སྐབས་བཤད་པའི་ཡོ་ག་དང་། དེ་མིན་ལུས་སྦྱོང་གི་རིགས་གཞན་དང་འདྲ་བའི་ཆ་ལྡན་ཡང་། གཞུང་ལུགས་ཀྱི་སྙིང་དོན་དངོས་ལ་ཁྱད་པར་ཆེན་པོ་ལྡན་པ་ཡང་ཤེས་དགོས་པ་ཞིག་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་སློབ་དཔོན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་ནས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་ལྔ་པ། གསོ་རིག་རྒྱུད་བཞིའི་ནང་དོན་བྱ་བྱེད་སྨན་པའི་སྐོར་ལ་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་ལྔ་པ། གསོ་རིག་རྒྱུད་བཞིའི་ནང་དོན་བྱ་བྱེད་སྨན་པའི་སྐོར་ནས་ཞུས་ན། བྱ་བྱེད་སྨན་པའི་སྙིང་པོ་དངོས་དེ་བྱང་ཆུབ་ཀྱི་སེམས་ཞེས་པ་དེ་ཡིན། བྱང་ཆུབ་སེམས་དེ་ལ་ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་སེམས་གཉིས་ཡོད་ཅིང་། ཀུན་རྫོབ་བྱང་ཆུབ་སེམས་ནི་དོན་དུ་བྱ་བ་སྤྱོད་ལམ་སྐབས་གསུངས་པའི་ཚད་མེད་བཞི་པོའི་ནང་དོན་རྣམས་ཡིན། དོན་དམ་བྱང་ཆུབ་སེམས་ནི་གདུག་པ་ཀླུ་གདོན་གསོ་བའི་སྐབས་སུ་གསུངས་པའི་བདག་མེད་སྟོང་པའི་དོན་ལ་རྒྱུན་དུ་ལྟ་ཞེས་གསུངས་པའི་དོན་དེ་ཡིན། དོན་དེ་གཉིས་ཀྱི་ནང་དོན་ལ་འགྲེལ་པ་ཟབ་ཤོས་ནི། རྒྱལ་སྲས་ཞི་བ་ལྷས་གསུངས་པའི་སྤྱོད་འཇུག་ཆེན་པོ་ཡིན་པས། དེ་ལས་ཤེས་པར་བྱ་རྒྱུ་གནད་ཡིན། གོ་བདེར་ཞུས་ན། ནད་པའི་དོན་ལ་ལྷོད་གཡེང་མེད་པར། ལྷག་བསམ་རྣམ་དག་གིས་ཞབས་ཞུ་བསྒྲུབས་ན། བྱ་བ་དེ་ལ་བྱང་ཆུབ་སེམས་ཀྱི་ནང་དོན་ཟུར་གཉིས་ཀ་ཚང་ཡོད་པས། དེ་ལས་ལྷག་པ་ཞིག་དགོས་དོན་མེད། བྱང་ཆུབ་སེམས་ཞེས་པ་ལྟ་བུའི་ཚིག་བརྗིད་ལ་བརླིང་བ། དེ་ཚོ་ལག་ལེན་དང་རང་རྒྱུད་ལ་མེད་པར་ཁ་བཤད་རྐྱང་པར་སོང་ན། ཁྲམ་པའི་ལས་ཀ་དངོས་ཡིན་པས་ཁ་ནས་ལན་མང་དུ་བརྗོད་པར་མི་འདོད་ལ། ཁྱེད་རྣམ་པས་ཀྱང་ཅིས་ནས་དོན་ཐོག་འཁྱོལ་བ་གནང་རྒྱུ་དེ་གནད་ཆེན་ཡིན་ཞེས་གསོལ་བ་འདེབས་པ་ཡིན་ལགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་དྲུག་པ། གསོ་རིག་རྒྱུད་ཀྱི་གཞུང་ནས་སྨན་རྒྱུ་ཁྱད་དུ་འཕགས་པ་ཞིག་གསུངས་ཡོད་པའི་སྐོར་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་དྲུག་པ། གསོ་རིག་རྒྱུད་ཀྱི་གཞུང་ནས་སྨན་རྒྱུ་ཁྱད་དུ་འཕགས་པ་ཞིག་གསུངས་ཡོད་པ་ནི་ཨ་རུ་ར་རྣམ་པར་རྒྱལ་བ་དེ་ཡིན། སྨན་དེ་ལ་རོ་དྲུག་དང་ལྡན་པ། ནུས་པ་བརྒྱད་དང་ལྡན་པ། ཡོན་ཏན་17་རྫོགས་པས་ནད་ཀྱི་རིགས་སུ་གྱུར་པ་མ་ལུས་པ་འཇོམས་པར་བྱེད་པའི་ནུས་པ་ལྡན་པར་གསུངས། བོད་ཀྱི་རིག་གཞུང་ལ་ཚུལ་བཞིན་དུ་ཐོས་བསམ་བྱེད་མ་མྱོང་བ་ཞིག་ཡིན་ཚེ། དེ་ལ་ལོག་བཤད་དང་རང་གི་ཚོད་ཀྱིས་དོན་ཀུན་གཞལ་བ་རྣམས་ཀྱིས། ཁ་གདོང་ནང་གི་ལྕེ་རྒྱ་གཡོ་བའི་གོ་སྐབས་ཡག་ཤོས་གཅིག་ལ་ངོས་བཟུང་ནས། དོན་ལ་མི་གནས་པའི་ཟེར་སྒྲོས་སྣ་ཚོགས་པ་ཞིག་བྱེད་སྲིད་ལ། བྱེད་བཞིན་པ་རེད། འོན་ཏེ། བོད་ཀྱི་རིག་གཞུང་ལ་ཐོས་བསམ་དཔྱིས་ཕྱིན་པ་མཛད་མྱོང་བའི་སྐྱེས་བུ་རྣམས་ཀྱི་ཐུགས་ལ། སྨན་མཆོག་དེའི་ངོས་འཛིན་གསལ་པོར་ཡོད་བཞིན་པ་ལགས་ན། དོན་གཉེར་ཅན་རྣམས་ནས་ཚུལ་བཞིན་ཤེས་རྟོགས་ནུས་ན། སྨན་མཆོག་དེའི་ངོས་འཛིན་ནུས་པའི་སྐབས་ངེས་པར་ཡོད་པ་ཞིག་ཡིན་འདུག། དེའི་སྐོར་གདམས་ངག་དང་ཁྲིད་ཀྱི་རིམ་པ་སྟོན་པའི་གཞུང་ཕལ་མོ་ཆེ་ན་དངོས་ཤུགས་ཅི་རིགས་ཀྱིས་གསལ་འདུག། སྐབས་དོན་གསོ་རིག་རང་དང་འབྲེལ་ནས་ཁ་གསལ་ཤོས་སུ་གསུངས་པ་ནི། མཁས་གྲུབ་སོག་ཐོག་པ་བློ་གྲོས་རྒྱལ་མཚན་གྱི་གསུང་གི་ཁྲོད་ན་བཞུགས་འདུག་པས། གཞུང་དེ་དག་ལ་ཐོས་བསམ་གནང་ན་ཆོག་པར་སྙམ་ལགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་བརྒྱད་པ། ཉེས་པ་གསུམ་གྱི་རྣམ་གཞག་བསྟན་པའི་སྐབས། ལུས་ཀྱི་ཟུངས་ཁྲག་དེ་ཉེས་པའི་ཁོངས་སུ་འཇོག་དགོས་པ་ལ་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་བརྒྱད་པ། ཉེས་པ་གསུམ་གྱི་རྣམ་གཞག་བསྟན་པའི་སྐབས། ལུས་ཀྱི་ཟུངས་ཁྲག་དེ་ཉེས་པའི་ཁོངས་སུ་འཇོག་དགོས་པ་ལ་རྒྱུ་མཚན་ནས་ཞུས་ན། གཙོ་བོ་ཁྲག་ལ་ནད་འཇུག་ནས་ཁྲག་རང་ཉིད་ཉམས་པའི་རྒྱུ་རང་ཉིད་ཀྱིས་བྱས་པ། དཔེར་ན། ཏིལ་མར་ལ་མེ་སྤར་ཟིན་རྗེས་ཏིལ་མར་རང་ཉིད་མེད་པ་ཆགས་པའི་རྒྱུ་རང་ཉིད་ཀྱིས་འབར་ནས་བྱས་པའི་རྒྱུ་མཚན་དང་ཆོས་མཚུངས་པར་གསུངས་འདུག། ད་དུང་། ཉེས་གསུམ་གསོ་བའི་སྐབས་སུ། སྨུག་པོའི་ནང་དོན་མཉམ་དུ་ཡོང་དགོས་པ་དང་། མན་རྒྱུད་ལེའུ་མང་པོའི་ནང་ནད་གཞིའི་དབྱེ་བ་བསྟན་པའི་སྐབས་སུ། ཁྲག་གི་དབྱེ་བ་དེ། རླུང་མཁྲིས་བད་ཀན་གསུམ་གྱི་ཉེས་པ་དང་མཉམ་གཤིབ་ཀྱི་ཚུལ་དུ་ཐེངས་མང་དུ་བསྟན་ཡོད་པ་དག་ལས། དོན་དེར་ངེས་ཤེས་སྐྱེ་ནུས་པ་ཞིག་ཡིན་ཞེས་ཞུ་བ་ལགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་དགུ་པ། བོད་ལུགས་གསོ་བ་རིག་པ་འདི་ཉིད་ཉམས་མྱོང་གི་གསོ་རིག་ཅིག་ཡིན་མིན་སྐོར་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་དགུ་པ། བོད་ལུགས་གསོ་བ་རིག་པ་འདི་ཉིད་ཉམས་མྱོང་གི་གསོ་རིག་ཅིག་ཡིན་མིན་སྐོར་ལ། སྤྱིར་ན། དེང་སྐབས་ཡོངས་གྲགས་ལྟ་བུར་བོད་ལུགས་གསོ་བ་རིག་པ་ནི་བོད་མི་རིགས་ཀྱི་ཡུན་རིང་འཚོ་བའི་ནང་ནད་བཅོས་སྲོག་སྐྱོབ་ཀྱི་ཉམས་མྱོང་ཁག་གསོག་འཇོག་ལེགས་པར་བྱས་ནས་བྱུང་བའི་ཉམས་མྱོང་གི་གསོ་རིག་ཅིག་ཡིན་པར་ངོས་འཛིན་བྱས་པ་ཡིན། འོན་ཏེ། བསམ་གཞིག་བྱེད་དགོས་པའི་ནང་དོན་གཅིག་ནི། བོད་ཀྱི་རིག་གཞུང་གི་བྱེད་པོ་མང་དག་ཅིག་ལ་དགོངས་པ་ཀློང་བརྡོལ་གྱི་ཚུལ་དུ་གཞུང་དོན་གསུང་རྒྱུ་ཡོད་པའི་ལོ་རྒྱུས་ཀྱི་དོན་དངོས་ལ། ང་ཚོས་ངེས་པར་དུ་བསམ་གཞིག་དང་ཞིབ་འཇུག་གཏིང་ཟབ་བྱེད་དགོས་པའི་གནད་ཅིག་ལྡན་ཡོད་པ་ངེས་པར་ཤེས་དགོས་པ་ཞིག་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་10པ། གསོ་རིག་རྒྱུད་བཞིའི་ཟབ་དོན་གྱི་ཁོངས་སུ་གཏོགས་པ་བླ་གནས་ཀྱི་སྐོར་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ། ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་10པ། གསོ་རིག་རྒྱུད་བཞིའི་ཟབ་དོན་གྱི་ཁོངས་སུ་གཏོགས་པ། བླ་གནས་ཀྱི་སྐོར་ལ། བླ་གནས་བརྩི་བ་ནི། བོད་ལུགས་གསོ་བ་རིག་པའི་གཏར་ཁའི་ལེའུ་ནང་དངོས་སུ་བསྟན་ཡོད་ཅིང་། དེ་མིན་མེ་བཙའ་དང་དཔྱད་ཀྱི་ནང་དོན་ཕལ་ཆེ་བའི་སྐབས་སུ་ཡང་ནས་ཡང་དུ་བསྟན་པའི་ནང་དོན་ཞིག་ཡིན། བླ་གནས་བརྩི་བ་ནི། ནད་པའི་ལུས་ལ་གཏའ་མེ་ལ་སོགས་པ་དྲག་པོའི་དཔྱད་ཀྱི་ཆོ་ག་བསྟན་པའི་སྐབས། ཞོར་སྐྱོན་དང་གནོད་ཚབས་ཆེན་པོ་མི་ཡོང་བའི་ཆེད་དུ། ངེས་པར་དུ་ཚུལ་བཞིན་དུ་ལག་ལེན་བྱེད་དགོས་པའི་ནང་དོན་ཞིག་ཡིན། བླ་ཞེས་པའི་གོ་དོན་དང་། དེ་དག་གི་བརྩི་ཚུལ་ལ་བཞེད་པ་མི་མཐུན་པ་མང་དུ་ཡོད་ཀྱང་། སྐབས་བབ་ཀྱི་ཚུལ་དུ་མདོར་བསྡུས་ནས་ཞུས་ན། བླ་ཞེས་པ་དེ། ལུས་ལ་ཡོད་པའི་མིའི་ཚེ་སྲོག་གི་ནུས་པ་ལྷག་ཏུ་འཛིན་སྐྱོང་བྱེད་ཐུབ་པའི་ནུས་པ་ཞིག་ཡིན། རྒྱུན་ལྡན་ནུས་པ་དེ་དག་ཡི་གེའི་གཟུགས་ཀྱི་རྣམ་པའི་ཐོག་ནས་ལུས་ལ་གནས་ཡོད་པ་ཞིག་ཡིན་པས། དེའི་ཐོག་ཏུ་དཔྱད་ཀྱི་ལག་ལེན་བྱས་ན། མིའི་ཚེ་སྲོག་ལ་གནོད་ཚབས་ཆེ་བའི་ཁར། ཐ་ན་སྲོག་ཉེན་ཡང་འབྱུང་བ་ཞིག་ཡིན་པར་གསུངས། ད་དུང་། བླ་ཞེས་པའི་ནུས་པ་དེ་རྒྱུན་དུ་མིའི་ལུས་ཀྱི་གནས་གཅིག་ལ་གནས་པ་མིན་པར། ཕྱི་རོལ་གྱི་ཉི་ཟླ་གཟའ་སྐར་ཁྱིམ་བཅས་ཀྱིས་བགྲོད་པ་ལས། དུས་མཚམས་ངེས་ཅན་ནང་ལུས་ཀྱི་གནས་གཞན་ལ་འཕོ་འགྲོ་བ་ཞིག་ཡིན། དེས་ན། བླ་གནས་དེ་སྐར་རྩིས་ཀྱི་ལམ་ནས་མ་འཁྲུལ་བར་དུས་མཚམས་གང་ནས་གང་གི་བར་དུ་ལུས་ཀྱི་གནས་གང་དུ་ཡོད་མིན་གསལ་པོར་བརྩིས་ནས། དེའི་སྟེང་དུ་དྲག་པོའི་དཔྱད་ཀྱི་རིགས་སྤང་དགོས་པའི་ནང་དོན་དེ་འདྲ་ཞིག་ཡིན། ཞར་འཕྲོས་སུ། བླ་གནས་འཕོ་ཚུལ་གྱི་ཆོས་ཉིད་ལ་གཞིགས་ཏེ། ལུས་ལ་བསྐུ་བྱུག་དང་ཁྲུས་བསྟེན་པ་ལ་སོགས་པའི་ཐབས་ཤེས་སྤྱད་ན། དེ་བས་དགེ་མཚན་ཆེ་བའི་གནད་མང་དུ་གསུངས་ཡོད་པ་རྣམས་ལ། ཞིབ་པར་ཤེས་རྟོགས་གནང་རྒྱུ་དེ་གལ་ཆེ་བར་མཐོང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་11པ། གསོ་རིག་རྒྱུད་བཞིའི་གཞུང་དང་འབྲེལ་བའི་ལུས་རྩ་དབུ་རྐྱང་རུ་གསུམ་གྱི་ཐད་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་11པ། གསོ་རིག་རྒྱུད་བཞིའི་གཞུང་དང་འབྲེལ་བའི་ལུས་རྩ་དབུ་རྐྱང་རུ་གསུམ་གྱི་ཐད་ནས་ཞུས་ན། ཐོག་མར་ལུས་ལ་ཡོད་པའི་རྩའི་བྱེད་ལས་ཐོན་པའི་རྩ་རིགས་ཡོད་ཚད་མིག་གིས་དངོས་སུ་མཐོང་དགོས་པའི་ངེས་པ་མེད་པ་དེ་ཤེས་དགོས་པ་ཡིན། རྩ་ཡི་གནས་ལུགས་དབུ་རྐྱང་རུ་གསུམ་གྱི་དོན་སྟོན་པའི་གཞུང་རྣམས་སུ། རྒྱུན་ལྡན་ང་ཚོས་དངོས་སུ་མིག་མཐོང་ལག་ཟིན་ཐུབ་པའི་རྩ་རིགས་མཐའ་དག་ལ། ཉོན་མོངས་པའི་རྩ་ཞེས་པའི་ཐ་སྙད་དང་། མིག་མཐོང་དང་རིག་ཟིན་མི་ཐུབ་ཀྱང་ལུས་འཚོ་གནས་སོགས་ལ་དམིགས་བསལ་གྱི་བྱེད་ནུས་ལྡན་པའི་རྩ་རིགས་རྣམས་ལ་ཡེ་ཤེས་ཀྱི་རྩ་ཞེས་བརྡ་སྦྱར་ནས་གསལ་འགྲེལ་མཛད་ཡོད། སྐབས་སུ་བབ་པའི་གླེང་བྱ་རྩ་གནས་དབུ་རྐྱང་རུ་གསུམ་ནི། ཕྱི་མ་ཡེ་ཤེས་ཀྱི་རྩའི་རྣམ་གཞག་བསྟན་པའི་སྐབས་ཀྱི་དོན་ཡིན་པས། ཁྱབ་ཁོངས་མ་འཁྲུལ་བ་བྱེད་རྒྱུ་དེ་གནད་ཅིག་ཡིན། དེ་ནས་དེང་སྐབས་ཕྱོགས་ལྷུང་གི་ཤན་ཞུགས་པ་མང་དག་ཅིག་གིས་མངོན་སུམ་ཁོ་ན་མ་གཏོགས་ཁས་ལེན་མི་བྱེད་པས། དེ་རྣམས་ལ་ལན་འདེབས་ཡག་ཤོས་ནི། མཁན་ཆེན་ཚུལ་ཁྲིམས་རྒྱལ་མཚན་མཆོག་གིས་མཛད་པའི། འགྲེལ་པ་རྩ་ཡི་གནས་ལུགས་བསྟན་པའི་ཆེད་རྩོམ་དེ་ལས། མིག་དཀྱུས་དག་པར་གྱིས་ཤིག་ཅེས་ཞུ་བ་ཡིན། ད་དུང་། རྩ་རིགས་ཀྱི་གནད་གསང་གསལ་བར་སྟོན་པའི་གཞུང་རྣམས་ཕལ་ཆེ་བ་གསང་སྔགས་ཀྱི་གཞུང་ཆེན་རྣམས་ཡིན་ཅིང་། དེ་ལའང་ཕ་རྒྱུད་དང་མ་རྒྱུད་གཉིས་མེད་ཀྱི་རྒྱུད་ལ་སོགས་པའི་ནང་གསེས་ཀྱི་དབྱེ་བ་དང་། མན་ངག་གི་རྩལ་འདོན་ཐད་ཐུན་མིན་གྱི་ཁྱད་པར་མང་བས་ཟེར་སྒྲོས་དང་། གཞུང་ཕྲན་ཚེགས་གང་རུང་ཞིག་ལ་བརྟེན་ནས་གཞུང་དོན་རྟོགས་པར་རློམ་ན། རང་གཞན་གཉིས་ཕུང་གི་མཇུག་འབྲས་ལས་གང་ཡང་མེད་པ་དེ་དག་ཐུགས་ལ་ངེས་པར་འཚལ་ལོ་ཞེས་ཞུ་བ་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་13པ། བོད་ལུགས་གསོ་བ་རིག་པའི་གཞུང་ནས་བསྟན་པའི་ཀླད་པའི་སྐོར་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་13པ། བོད་ལུགས་གསོ་བ་རིག་པའི་གཞུང་ནས་བསྟན་པའི་ཀླད་པའི་སྐོར་ནས་ཞུས་ན། གྲུབ་པ་ལུས་ཀྱི་ལུས་ཀྱི་ཆགས་ཚུལ་བསྟན་པའི་སྐབས་སུ། ཀླད་པའི་ཆགས་ཚུལ་གྱི་དུས་རིམ་དེ་དངོས་སུ་གསལ་བར་གསུངས་མེད་པ་དང་། དེ་མིན་སྨན་དཔྱད་ཟླ་རྒྱལ་སོགས་གཞུང་རྙིང་འགའ་རེའི་ནང་དངོས་སུ་ཀླད་པ་ཆགས་པའི་དུས་རིམ་བསྟན་པ་ཡང་ཡོད། དེ་འདྲའི་རྐྱེན་གྱིས་ཀླད་པའི་ཆགས་ཚུལ་དེ་ལ་ད་དུང་བསམ་གཞིག་བྱེད་བཞིན་པ་ལྟ་བུའི་གནས་སྐབས་སུ་ལྷུང་ནས་ཡོད་པ་ཡིན། རང་ངོས་ནས་ཞུས་ན། ལུས་ཀྱི་ངེས་དོན་གྱི་གནས་ལུགས་གསལ་བའི་གྲགས་ཆེ་བའི་གཞུང་འགའ་རེའི་ནང་། ཀླད་པ་ནི་ལུས་ཀྱི་ཐོག་དང་པོར་ཆགས་ཡོད་པའི་ངོས་འཛིན་གསལ་བས། དེ་ལ་གོ་རྒྱུ་ཆེན་པོ་ཞིག་ལྡན་པར་སྙམ་ལ། རང་ངོས་ནས་དོན་དེར་གཙིགས་ཆེན་དུ་འཛིན་བཞིན་ཡོད་ལགས། དེ་ཡང་དཔྱད་གཞི་ཙམ་དུ་ཕུལ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་14པ། གསོ་རིག་རྒྱུད་བཞིའི་ནང་དུ་གསལ་བའི་ལུས་ཀྱི་གསང་དང་དོན་སྣོད་ཕན་ཚུན་འདྲེས་སྦྱོར་གྱི་སྐོར་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་14པ། གསོ་རིག་རྒྱུད་བཞིའི་ནང་དུ་གསལ་བའི་ལུས་ཀྱི་གསང་དང་དོན་སྣོད་ཕན་ཚུན་འདྲེས་སྦྱོར་གྱི་སྐོར་ནས་ཞུས་ན། ལུས་ཀྱི་གསང་གི་སྐོར་རྒྱ་ཆེར་བསྟན་པ་ནི། རྒྱུད་ཀྱི་ཐུར་མ་དང་རྨ་གསོ་བའི་ལེའུ་གཉིས་ཀྱི་སྐབས་སུ་ཡིན། གསང་ལ་གོ་དོན་ཆེ་བ་རིགས་གཉིས་སུ་བསྟན་ཡོད་པ་ལས། གཅིག་ནི། ལུས་ཀྱི་གཉན་པའི་གནས་གང་ཡང་མེད་པའི་ཆ་སྟོང་པ་དེ་ལ་གོ་བ་དང་། ཅིག་ཤོས་ནི། གསང་གནས་དེར་ལུས་ཀྱི་གཉན་པ་གནས་ཀྱི་ཆའམ། ཡང་ན་རྩ་ཐིག་རླུང་གི་འདུ་ས་ཆེན་པོ་ཡིན་པས། ཕོག་ཐུག་ཤོར་མི་ཉན་པའི་གནས་གཅིག་ཡིན་པར་གསུངས་ཡོད། ད་དུང་། ལུས་ཀྱི་འདུག་སྟངས་ཀྱི་ཁྱད་ཆོས་མི་འདྲ་བ་ལས། གསང་གནས་ལ་འགྱུར་བ་སྣ་ཚོགས་ཡོང་བའི་ཁྱད་ཆོས་མངའ་བ་དེ་ཡང་ཤེས་དགོས་པའི་ནང་དོན་ཞིག་ཡིན། དེ་མིན། ལག་ལེན་དངོས་ཀྱི་ཐོག་ཏུ་ལུས་ཀྱི་གསང་རྣམས་གཞུང་དང་ལག་ལེན་ཟུང་དུ་འབྲེལ་བའི་ཐོག་ནས་མཛུབ་ཚུབ་ཀྱི་ཚུལ་དུ་ཤེས་དགོས་པ་ཞིག་ཡིན། དེ་ནས་དོན་སྣོད་གཉིས་གཙོ་བོར་གྱུར་པའི་ལུས་ཀྱི་འདྲེས་སྦྱོར་གྱི་སྐོར་ནས་ཞུས་ན། སྙིང་དང་ལྕེ་གཉིས་འབྲེལ་བ། གློ་བ་དང་སྣ་གཉིས་འབྲེལ་བ། མཆིན་པ་དང་མིག་གཉིས་འབྲེལ་བ། མཆེར་པ་དང་མཆུ་གཉིས་འབྲེལ་བ། མཁལ་མ་དང་རྣ་བ་གཉིས་འབྲེལ་བ་ལ་སོགས་པའི་དོན་རྣམས་རྒྱུད་ཀྱི་དུག་ནད་གསོ་བའི་ལེའུ་དང་། ཆུ་སེར་གྱི་ནད་གསོ་བའི་ལེའུ་སོགས་ཀྱི་སྐབས་ན་གསལ་བར་བསྟན་ཡོད་ལ། དེ་ལྡན་གྱི་འདྲེས་སྦྱོར་ཡོང་དགོས་པའི་རྒྱུ་མཚན་གཙོ་བོ་དེ་དག་དབར་ལ་རྩ་རླུང་གི་རྒྱུ་ལམ་ཡོད་པ་ཙམ་དུ་མ་ཟད། དེ་དག་གི་མིང་དང་བཅས་པ་གསུངས་པའི་ཉམས་ཡིག་གི་གཞུང་ལུགས་ཀྱང་མཆིས་པས། དེ་དག་ལ་ཐོས་བསམ་མཛད་ནས་ནང་དོན་རྣམས་ཚུལ་བཞིན་རྟོགས་དགོས་པ་གལ་ཆེན་ཞིག་ཡིན། འོན་ཏེ། ལ་ལས་ལུས་ཀྱི་འདྲེས་སྦྱོར་དང་། གསང་གནས་ཀྱི་སྐོར་རྣམས་གསོ་རིག་གཞན་གྱི་ནང་དོན་ཡིན་པ་ལས། རང་ལུགས་ལ་མེད་པ་ལྟ་བུར་འཆད་མཁན་ཡང་འདུག་པས། དེ་དག་རྒྱུད་ཀྱི་གོང་འོག་ལ་ལྟ་རྟོག་ཐིམ་པ་གནང་རྒྱུ་གང་ཆེ་འདུག་ཅེས་ཞུ་བ་ཡིན་ལགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་15པ། གསོ་རིག་རྒྱུད་བཞིའི་ནང་དོན་དང་འབྲེལ་བའི་སྐར་རྩིས་རིག་པའི་སྐོར་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་15པ། གསོ་རིག་རྒྱུད་བཞིའི་ནང་དོན་དང་འབྲེལ་བའི་སྐར་རྩིས་རིག་པའི་སྐོར་ནས་གླེང་ན། སྐར་རྩིས་ཀྱི་རིག་པ་དེའི་ཁུངས་ཨ་མ་དེ་ནི། སྟོན་པའི་གསུང་གཉིས་མེད་རྒྱུད་ཀྱི་རྒྱལ་པོ་དཔལ་དུས་ཀྱི་འཁོར་ལོ་ཉིད་ཡིན། དེ་ཡང་ང་ཚོའི་རྒྱུན་ལྡན་གྱི་འཚོ་བའི་ནང་ངོས་སུ་བེད་སྤྱོད་བྱེད་བཞིན་པའི་གཟའ་སྐར་ཚེས་གྲངས་བརྩི་བའི་སྐོར། ཉི་ལྡོག་གཉིས་དང་ཉིན་མཚན་མཉམ་གཉིས། ཉི་ཟླ་གཟའ་འཛིན་སོགས་དུས་ཀྱི་འགྱུར་བ་དང་། དུས་ཚོད་ཀྱི་བཟང་ཞན། གནམ་གཤིས་ལ་འགྱུར་བ་ཇི་ལྟར་འབྱུང་རྒྱུ་ཡིན་པ་ལ་སོགས་ཀྱི་ནང་དོན་མ་ལུས་སྐར་རྩིས་རིག་པའི་གཞུང་འདི་ཉིད་ནས་བཏོན་པ་ཡིན། དེ་བས་གཏིང་ཟབ་པའི་གོ་དོན་ནས་བཤད་ན། སྐར་རྩིས་ལ་མཁས་ན་མིའི་ལུས་ཀྱི་གནོད་བྱ་གནོད་བྱེད་དང་། གཉེན་པོ་རྣམས་ཀྱི་རྟེན་ཅིང་འབྲེལ་འབྱུང་གི་རྒྱུ་མཚན་རྣམས་ཤེས་ཐུབ་པ་དང་། འཇིག་རྟེན་འདིར་དུས་ཀྱི་ཆ་འཛིན་པ། གཟའ་སྐར་ཁྱིམ་གྱི་བགྲོད་པ་གཏན་ལ་ཕབ་ཐུབ་པ་ནས། དེས་ནང་དུ་རྩ་རླུང་ཐིག་ལེའི་འཕོ་བ་དང་སྦྱར་བས། ཕྱི་ནང་གནས་གཅིག་པའི་དག་པ་འཆར་བ་ལ་ངེས་པ་འདྲོངས་ཐུབ་པ་ལ་སོགས་པའི་དགེ་མཚན་དང་། ཐུན་མིན་གྱི་ཁྱད་ཆོས་བླ་ན་འཕགས་པ་དང་ལྡན་པའི་རིག་པ་ཞིག་ཡིན། དེས་ན། ཚང་མས་ཐོག་མར་རྩིས་ཀྱི་རི་མོ་ཇི་ཡིན་ལ་སློབ་དགོས་ཀྱང་ཕྱི་ནས། རི་མོའི་གོ་དོན་ཡང་། རི་མོའི་གོ་དོན་དང་ཡང་སྒོས་ཆེས་མཐར་ཐུག་གི་དགོངས་དོན་རྟོགས་རྒྱུར་འབད་པ་ལྷོད་མེད་གནང་རྒྱུ་ཅི་ནས་ཀྱང་གལ་ཆེའོ་ཞེས་ཞུ་བ་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་17པ། བོད་ལུགས་གསོ་བ་རིག་པའི་དོན་ལས་གཉིད་ཀྱི་སྐོར་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་17པ། བོད་ལུགས་གསོ་བ་རིག་པའི་དོན་ལས་གཉིད་ཀྱི་སྐོར་ནས་ཞུས་ན། གཉིད་ཅེས་པ་ནི། སྤྱིར་སྒོ་ལྔའི་རྣམ་ཤེས་རང་མལ་དུ་གནས་པའི་དུས་སྐབས་ལ་ཟེར་བ་ཡིན། གཉིད་ཚུལ་བཞིན་དུ་བྱུང་ན། ལུས་སེམས་ལ་ངལ་གསོ་ཡག་ཤོས་འབྱུང་བ་དང་། ལུས་ལ་བཅུད་འཕེལ་བ། རིག་པ་དྭངས་པ་ལ་སོགས་པའི་དགེ་མཚན་ཤིན་ཏུ་ཆེ་བ་ཞིག་ཡིན། གསོ་རིག་རྒྱུད་བཞིའི་གཞུང་ལས་གཉིད་ཀྱི་བསྟེན་ཐབས་ཀྱི་སྐོར་ལ་ཅུང་ཞིབ་རྒྱས་སུ་གསུངས་ཡོད། ད་དུང་། མིའི་ལུས་ཀྱི་རང་བཞིན་དང་། འབྱུང་ཁམས་ཤས་ཆེ་ཆུང་གིས་ཉིན་གཉིད་ལོག་ན་ཉེས་པ་གང་དག་ལུས་ལ་སྐྱེ་བ་དང་། དུས་མཚམས་གང་གི་འོག་ཏུ་གཉིད་ལོག་ན་ལུས་ཀྱི་འབྱུང་ཁམས་རྣམས་ མེ་ཅན་དང་མེ་མེད་ཀྱི་ཚུལ་དུ་འཕེལ་བའི་སྐོར་གྱི་རྒྱུ་མཚན་མང་བས། དེ་རྣམས་རྒྱུ་མཚན་ལྡན་པའི་སྒོ་ནས་ཤེས་དགོས་པ་ཡང་གནད་གལ་པོ་ཆེ་ཡིན་ཞེས་ཞུ་བ་ཡིན་ལགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་18པ། བོད་ལུགས་གསོ་བ་རིག་པའི་གཞུང་དང་འབྲེལ་བའི་དབྱུག་བཅོས་ཀྱི་སྐོར་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་18པ། བོད་ལུགས་གསོ་བ་རིག་པའི་གཞུང་དང་འབྲེལ་བའི་དབྱུག་བཅོས་ཀྱི་སྐོར་ནས་ཞུས་ན། དབྱུག་བཅོས་ནི་ནད་གཞི་མི་འདྲ་བར་རང་རང་གི་ནད་དམིགས་སྟེང་དུ་དབྱུག་པ་འདེགས་པའི་སྨན་བཅོས་ཀྱི་ཐབས་ལམ་ཞིག་ཡིན། དེ་ཡང་ནད་གཞི་ལ་ལྟོས་པའི་རང་རང་གི་གསང་རྣམས་མ་འཁྲུལ་བར་ཤེས་དགོས་པ་དང་། དབྱུག་པའི་ཆ་བྱད་ཚད་ལྡན་དགོས་པ། དབྱུག་པ་འདེགས་པའི་ལག་ཐབས་མ་ནོར་བ་སོགས་ཚུལ་བཞིན་ཤེས་དགོས་པ་ཞིག་ཡིན། གོང་གསལ་གྱི་ཆ་རྐྱེན་དེ་དག་གི་སྟེང་དུ། དབྱུག་བཅོས་ཀྱི་ཆེས་ཐུན་མིན་གྱི་ཁྱད་ཆོས་དང་། ནད་ཐོག་དངོས་ལ་ཕན་ནུས་ཐོན་ཐུབ་མིན་གྱི་ཆེས་རྩ་བའི་ནང་དོན་ཞིག་ནི། སྨན་པ་རང་ཉིད་སྟོང་ཉིད་ཀྱི་ལྟ་བའི་ངང་ལ་གནས་བཞིན་དུ་འདེགས་དགོས་པ་དེ་ཡིན། དེ་འདྲ་བའི་ནུས་པ་ལྡན་དགོས་པ་ནི་ལས་སླ་པོ་ཞིག་རྩ་བ་ནས་མིན། རྒྱུ་མཚན་ནི། སྟོང་ཉིད་ཀྱི་ལྟ་བའི་ངང་ལ་གནས་པ་ཞེས་ནི་ཤིན་ཏུ་དཀའ་བའི་གནས་ཡིན། དེ་ཡང་གོ་བདེར་ཞུས་ན། དངོས་པོའི་གནས་ལུགས་མཐར་ཐུག་དེ་རྟོགས་ཐུབ་པའི་ནུས་པ་དང་ལྡན་དགོས་པར་གསུངས་པ་ཡིན། དེས་ན། དབྱུག་བཅོས་ཞེས་པ་ལུས་ལ་དབྱུག་པ་བསྣུན་ཐུབ་ཙམ་གྱིས་ཡོང་ཐབས་རྩ་བ་ནས་མེད་པའི་དོན་ཤེས་པར་བྱ་རྒྱུ་དེ་གལ་ཆེན་ཡིན་ཞེས་ཞུ་བ་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་19པ། གསོ་རིག་རྒྱུད་བཞིའི་སློབ་གཉེར་གྱི་རིམ་པ་ལུང་ཁྲིད་དབང་གསུམ་གྱི་སྒོ་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་19པ། གསོ་རིག་རྒྱུད་བཞིའི་སློབ་གཉེར་གྱི་རིམ་པ་ལུང་ཁྲིད་དབང་གསུམ་གྱི་སྒོ་ནས་ཞུས་ན། ལུང་ཁྲིད་དབང་གསུམ་གྱི་ཐབས་ཤེས་ནི། བོད་རིག་པའི་གཞུང་གི་ཕྱི་ནང་གསང་གསུམ་གྱི་གནས་ལུགས་རྣམས་མཐར་ཕྱིན་པར་ཤེས་རྟོགས་ཐུབ་པའི་ཆེས་ཁྱད་དུ་འཕགས་པའི་སློབ་སྦྱོང་གི་ཐབས་ཤེས་གཞན་ལ་མེད་པ་ཞིག་ཡིན། དེ་ཡང་གོ་བདེར་ཞུས་ན། ལུང་ནོད་པ་ནི་སྦྱང་བྱའི་གཞུང་དེ་ཁུངས་བཙུན་པའི་དོན་ཡིན། ལུང་ཐོབ་ན། ཁུངས་བཙུན་པའི་གཞུང་གཅིག་སློབ་པའི་གོ་རིམ་དང་པོ་དེ་ཚང་བ་ཡིན། གལ་སྲིད་ལུང་མེད་ན། སྦྱང་བྱའི་གཞུང་དེ་སུས་མཛད་པ་དང་། ཁུངས་གང་ཡིན་ལ་སོགས་གསལ་སྟོན་བྱེད་རྒྱུ་མེད་པས། དེ་ལ་ཡིད་རྟོན་རུང་མིན་རྟོགས་དཀའ་བ་དེ་འདྲ་ཞིག་ཡིན། ད་དུང་ལུང་ཡོད་ཕྱིན། རང་ཉིད་ལ་གཞུང་དེའི་ཁུངས་ལྡན་པའི་ཕྱིར། ལུང་ཐོབ་པའི་གཞུང་དེ་མི་རབས་རྗེས་མ་རྣམས་ལ་འཆད་སྤེལ་ཆོག་པའི་ཐོབ་ཐང་ཡོད། ལུང་མེད་ན། ཁུངས་དང་ཡིད་རྟོན་བཅའ་རུང་བའི་གནས་མེད་པས། གནས་སྐབས་དེ་འདྲའི་འོག་གཞུང་ལུགས་བྱུང་རྒྱལ་དུ་སྤེལ་ན། མཇུག་འབྲས་གང་ཡོང་སུས་ཀྱང་རྟོགས་དཀའ་བའི་རྒྱུ་མཚན་གྱིས་འཆད་སྤེལ་མི་རུང་བ་ཡིན། དེ་ནས་ཁྲིད་ཅེས་པ་ནི། གང་འཆད་པར་བྱེད་པའི་གཞུང་ལུགས་ཀྱི་ནང་དོན་རྣམས་ས་བཅད་ཀྱི་རིམ་པར་ཕྱེ་ནས། དོན་འགྲེལ་དང་། འབྲུ་འགྲེལ་སྟོང་ཐུན་དང་། ལྷན་ཐབས་མན་ངག་ལ་སོགས་ཐབས་སྣ་ཚོགས་པས་གཞུང་གི་ནང་དོན་ཇི་བཞིན་སློབ་མའི་རྒྱུད་ལ་འཇུག་པར་བྱེད་པའི་ཐབས་ཤེས་ཤིག་ཡིན། ཁྲིད་ཀྱི་ནང་དོན་རྣམས་དེང་སྐབས་ཅུང་མ་ཉམས་པར་ཡོད་པས་ཚང་མ་གོ་སླ་བ་ཞིག་ཡིན། དེ་ནས་དབང་ཞེས་པ་ནི་དོན་གཞན་གང་ཡང་མིན་པར་སློབ་ཁྲིད་ཀྱི་ནང་དོན་ཆེས་ཐུན་མོང་མ་ཡིན་པ་ཞིག་ཡིན། གཙོ་བོ་རྒྱུན་ལྡན་གྱི་སློབ་ཁྲིད་ཀྱི་ཐབས་ཤེས་ཀྱིས་མ་འདང་བའི་གནད་དོན་ཆེས་གཏིང་ཟབ་ཤོས་རྣམས་གསལ་སྟོན་བྱེད་པའི་ཐབས་ལམ་ཞིག་ཡིན། ཐད་ཀར་དབང་གི་སློབ་ཁྲིད་ཀྱི་ཆོ་གའི་རྣམ་པར་བལྟས་ན་ཡ་མཚན་པ་ཞིག་ཡོད་ཀྱང་། དོན་ལ་གོ་བ་ལེན་ཤེས་ན། ཟབ་དོན་ཤེས་རབ་ཀྱི་ཆ་ཆེས་གཏིང་ཟབ་པ་རྣམས་ཚུལ་བཞིན་སློབ་མའི་རྒྱུད་ལ་འཇོག་པའི་ལག་ལེན་གྱི་དངོས་ཀྱི་སློབ་ཁྲིད་ཀྱི་ཐབས་ཤེས་ཅིག་ཡིན། དེས་ན། ཚང་མས་རྒྱུ་མཚན་ཤེས་པའི་ཐོག་ནས་སློབ་གཉེར་ལ་འཇུག་པ་གནང་རྒྱུ་གལ་ཆེན་དང་། གཞན་ལ་མེད་པའི་སློབ་ཁྲིད་ཀྱི་ཐབས་ཤེས་དེར་ཞིབ་འཇུག་གི་བློ་རྩལ་བསྐྱེད་ན། ཆེས་དོན་སྙིང་ལྡན་པའི་ལས་ཀ་ཞིག་ཁོ་ན་ཡིན་ཞེས་ཞུ་བ་ལགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན་སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་20པ། གསོ་རིག་རྒྱུད་བཞིའི་ནང་དོན་དང་འབྲེལ་བའི་སེམས་ནད་སྐོར་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན་སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་20པ། གསོ་རིག་རྒྱུད་བཞིའི་ནང་དོན་དང་འབྲེལ་བའི་སེམས་ནད་སྐོར་ནས་ཞུས་ན། སེམས་མི་བདེ་བའི་ནད་པར་གསོ་བཅོས་བྱེད་རྒྱུ་དེ་གསོ་བ་པོ་སྨན་པ་ཞིག་གི་ཆེས་རྩ་བའི་འོས་འགན་དང་། སྨན་བཅོས་ཐབས་རྩལ་ཐད་ལ་རྒྱུན་ལྡན་དང་མི་འདྲ་བའི་ཆ་རྐྱེན་ངེས་ཅན་ལྡན་དགོས་པའི་ནང་དོན་གལ་ཆེན་ཞིག་ཡིན། དེ་བས། དེང་སྐབས་རྒྱུ་རྐྱེན་སྣ་ཚོགས་པ་ཞིག་གིས་སེམས་ལ་བདེ་བ་མེད་པའི་ནད་པ་ཇེ་མང་དང་། ནད་རྒྱུ་རྣམ་པ་སྣ་ཚོགས་འབྱུང་བཞིན་པའི་དུས་སྐབས་འདིར། སེམས་ནད་བཅོས་པའི་དགོས་མཁོ་དེ་སྔར་བས་ཆེ་རུ་འགྲོ་བཞིན་ཡོད། བོད་ལུགས་གསོ་བ་རིག་པ་ལ་སེམས་ནད་བཅོས་པའི་ནང་དོན་ཕུན་སུམ་ཚོགས་པོ་དང་། ཐུན་མོང་མ་ཡིན་པའི་ཐབས་རྩལ་མང་དག་ཅིག་ཡོད། སྐབས་སུ་བབ་པར་སློབ་མ་རྣམས་ལ་གོ་བདེ་དང་སློབ་གཉེར་ལ་ཁ་ཕྱོགས་སྟོན་པའི་ཚུལ་ཙམ་དུ་ཞུས་ན། གསོ་རིག་རྒྱུད་བཞིའི་ནང་གི་སེམས་ཁམས་རིག་པའི་ཆེས་རྩ་བའི་རྨང་གཞི་ནི། འཕེལ་འགྲིབ་ནད་ཀྱི་སྐབས་སུ་བསྟན་པའི་ནད་ཀུན་གྱི་སྤྱི་རྒྱུ་མ་རིག་པ་དང་། ཁྱད་པར་གྱི་རྒྱུ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དུ་བསྟན་པ་དེ་ཡིན། དོན་དུ་མ་རིག་པའི་དབང་གིས་སེམས་ཐོག་ལ་མངོན་གྱུར་ཚུལ་དུ་བྱུང་བའི་འདོད་ཆགས་དང་། ཞེ་སྡང་། གཏི་མུག་གསུམ་པོ་འདིའི་དབང་དུ་སོང་ནས་སེམས་ནད་མཐའ་དག་འབྱུང་བར་གསུངས་པ་ནི། སེམས་ནད་རིག་གཞུང་གི་རྨང་གཞི་དངོས་དེ་ཡིན། གཡུ་ཐོག་པའི་དགོངས་པ་ལྟར་ན། དགྲར་ལངས་པའི་རང་མདོག་ངན་པ་དེ་འདུལ་བའི་ཐབས་དེ་སེམས་ནད་གསོ་བའི་རྩ་དོན་ཡིན་པར་གསུངས་ཡོད། སེམས་ནད་གསོ་བའི་ཚུལ་ཇི་ལྟར་ཡིན་པའི་ནང་དོན་དངོས་གཞིར་བསྟན་པ་ནི། སྨན་རྒྱུད་སྐབས་15འི་ནང་ནས་གདོན་ནད་གསོ་བའི་སྐབས་དེ་ཡིན། ད་དུང་ནད་གཞི་ཕལ་ཆེ་བའི་རྐྱེན་བསྟན་པའི་སྐབས་སུ། གདོན་རྐྱེན་མང་དག་ཅིག་གསུངས་པ་མཐའ་དག་སེམས་ནད་ཀྱི་ནང་དོན་ཤ་སྟག་ཡིན། དེང་སྐབས་གང་སར་དར་བཞིན་པའི་སེམས་གནས་པའི་ཐབས་ཤེས་དགུ་ཞེས་པ་དང་། ཞི་གནས། དྲན་པ་ཉེར་བཞག་གི་ནང་དོན་ཚང་མ་ཕུལ་དུ་བྱུང་བའི་བོད་ལུགས་གསོ་བ་རིག་པའི་སེམས་ནད་གསོ་བའི་ནང་དོན་ཤ་སྟག་ཡིན། དེས་ན། གོང་གསལ་གྱི་ནང་དོན་དེ་དག་གི་ཕན་ཚུན་འབྲེལ་བ་དང་། སྐབས་དོན་དངོས། དྲང་ངེས་ཀྱི་དོན་བཅས་ལ་བློ་གཟུ་བོར་བཞག་ནས་སློབ་སྦྱོང་མཐིལ་ཕྱིན་པ་མཛད་ན། བོད་ལུགས་གསོ་བ་རིག་པའི་ཁྱད་ཆོས་མངའ་བའི་སེམས་ནད་བཅོས་པའི་སྨན་པ་དོན་དང་ལྡན་པ་ཞིག་ ཆགས་ཐུབ་པར་ཐེ་ཚོམ་མི་དགོས་པ་ཞིག་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་21པ། བོད་ལུགས་གསོ་བ་རིག་པའི་འབྱུང་འགྱུར་གོང་འཕེལ་ཉམས་མེད་ཡོང་བའི་བོད་ལུགས་གསོ་བ་རིག་པའི་ཚ་སྨན་གྱི་ཐད་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་21པ། བོད་ལུགས་གསོ་བ་རིག་པའི་འབྱུང་འགྱུར་གོང་འཕེལ་ཉམས་མེད་ཡོང་བའི་བོད་ལུགས་གསོ་བ་རིག་པའི་ཚ་སྨན་གྱི་ཐད་ནས་ཞུས་ན། ཚ་སྨན་གྱི་ནང་དོན་དངོས་སུ་གསོ་རིག་རྒྱུད་བཞིའི་གཞུང་དུ་གསལ་ཡོད་ལ། ཁ་སྐོང་གི་ཚུལ་དུ་ཅུང་ཟད་རྒྱས་པ་ནི་ཕྱིས་འབྱུང་གི་ཚབ་ཡིག་ཁག་གི་ནང་དུ་བསྟན་ཡོད་པས། དེ་དག་ལ་གཟིགས་རྟོག་མཐིལ་ཕྱིན་པ་གནང་རྒྱུ་གལ་ཆེན་ཡིན། ལྷག་པར་དུ་རྩ་ཆེའི་སྐྱེ་དངོས་དང་། སྲོག་ཆགས་རིགས་ཀྱི་སྨན་རྫས། ཆེས་དཀོན་པའི་སྨན་རྫས་རིགས་མང་དག་ཅིག་ལ། ཐོན་འབོར་དང་ལག་རྩལ་ཅི་རིགས་ཀྱི་ཐད་ནས་བཀག་རྒྱ་ངེས་ཅན་ཕོག་བཞིན་པ་མ་ཟད། མ་འོངས་པར་དེ་བས་དོ་དམ་པའི་ཁོར་ཡུག་ཞིག་ཏུ་འགྱུར་ངེས་པས། དོན་དངོས་ལ་གཞིགས་ན། ཚ་སྨན་ལ་ཞིབ་འཇུག་དང་སློབ་གཉེར་གནང་རྒྱུ་དེ་ནི་དོར་ཐབས་མེད་པའི་འོས་འགན་དང་། གཡོལ་ཐབས་མེད་པའི་བོད་ལུགས་གསོ་རིག་རྒྱུན་འཛིན་དང་འཕེལ་རྒྱས་ཀྱི་ལམ་བུ་ཞིག་ཡིན། འོན་ཏེ། དོན་གལ་ཆེན་ཡིན་པ་ཙམ་ངོས་ལ་འཁྱེར་ནས་གང་བྱུང་དུ་བསྡུ་རུབ་དང་སྡེབ་སྒྲིག་བྱས་པ་ལ་ཚ་སྨན་མི་ཟེར་བའི་ཁར། དེ་ལས་ལྡོག་སྟེ། གསོ་རིག་གི་གཞུང་ལ་རྨ་འབྱིན་པའི་ངེས་པའང་མཆིས་པས། ངེས་པར་བོད་ལུགས་གསོ་བ་རིག་པའི་གཞུང་གི་དགོངས་པ་དངོས་དང་མཐུན་པའི་སྒོ་ནས་ཚ་སྨན་ལ་ངོས་འཛིན་དང་བེད་སྤྱོད་བྱེད་དགོས། ཚ་སྨན་སྐོར་གྱི་ནང་དོན་ནི། ཉམས་ཡིག་དང་། ཞལ་རྒྱུན། མན་ངག་སོགས་སྣ་མང་ཐབས་ཀྱི་ལམ་ནས་གནས་ཡོད་པས། དེ་དག་གི་ཁྱད་ཆོས་ཤེས་པའི་ཐོག་ནས་སློབ་གཉེར་གནང་དགོས་པ་ཡང་གནད་ཅིག་ཡིན། ད་དུང་། ཚ་སྨན་གཏན་ལ་འབེབས་པའི་དགོངས་པ་དངོས་དེ་གང་ལ་བརྟེན་དགོས་པ་དེ་ཤེས་དགོས་རྒྱུ་གལ་ཆེན་དང་། མ་འོངས་པར་ཚ་སྨན་ལ་གཅིག་གྱུར་དང་ཟང་ཟིང་མི་ཡོང་བའི་ཐབས་ལམ་ཉག་གཅིག་དེ་ཡང་ཡིན་པས། དེ་ཕྱོགས་ལ་འབད་འཐབ་མཛད་དགོས་ཞེས་ཞུ་བ་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་22པ། བོད་ལུགས་གསོ་བ་རིག་པའི་ནང་དོན་ལས། སྨན་རྩིས་གཉིས་ཟུང་དུ་འབྲེལ་བའི་སྐོར་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་22པ། བོད་ལུགས་གསོ་བ་རིག་པའི་ནང་དོན་ལས། སྨན་རྩིས་གཉིས་ཟུང་དུ་འབྲེལ་བའི་སྐོར་ནས་ཞུས་ན། བཅུ་ཕྲག་རིག་གཞུང་ཁག་དབར་ཕན་ཚུན་འབྲེལ་བ་མེད་པ་ཞིག་རྩ་བ་ནས་མིན། དེ་བས། གསོ་དཔྱད་སྨན་གྱི་རིག་པ་དང་རྩིས་ཀྱི་རིག་པ་གཉིས་ཀྱི་དབར་ལ་ཆེས་གཏིང་ཟབ་དང་ཁྱབ་ཤིན་ཏུ་ཆེ་བའི་འབྲེལ་ཟབ་ལྡན་པ་ཞིག་ཡིན་པ། སྔར་གྱི་སྨན་རྩིས་ཁང་གི་གསུང་རྒྱུན་ལའང་། སྨན་པ་རབ་ལ་རྩིས་པ་འབྲིང་། རྩིས་པ་རབ་ལ་སྨན་པ་འབྲིང་ཞེས་པ་ལས། སྨན་རྩིས་གཉིས་ཕྱོགས་གང་ཞིག་སྦྱངས་ན་ཡང་། ཕྱོགས་ཡ་གཅིག་གི་ཚད་གཞི་ཇི་ལྟ་བུ་ཞིག་དགོས་པ་དང་། དེ་ལྟར་མ་བྱུང་ན། གཞུང་གི་ནང་དོན་རྣམས་ཚུལ་བཞིན་དུ་ལག་ལེན་ལ་འཁྱོལ་མི་ཐུབ་པ་དངོས་སུ་བསྟན་ཡོད། རྒྱུ་མཚན་དེས་ན། སྨན་རྩིས་གཉིས་ཀྱི་ཐུན་མིན་གྱི་འབྲེལ་བ་རྣམས་ཇི་བཞིན་དུ་ཤེས་རྟོགས་ཐུབ་པའི་སྲོལ་རྒྱུན་བཟང་པོ་ཇི་ཡོད་བཞིན་སློབ་གཉེར་མཛད་རྒྱུ་དེ་གནད་ཆེ་བ་ཞིག་ཡིན། དེ་ནས། སྨན་རྩིས་གཉིས་ཕན་ཚུན་འབྲེལ་ཟབ་ཆེ་བའི་ཁར། དེ་བས་སྨན་གཞུང་ལ་སློབ་སྦྱོང་དགོས་ན། ངེས་པར་དུ་རྩིས་ཀྱི་གོ་དོན་རྟོགས་ཐུབ་རྒྱུ་དེ་མེད་དུ་མི་རུང་བ་ཡིན་པའི་འབྲེལ་བ་ཞིག་ལྡན་ཡོད་པ་ཤེས་སླ་བ་ཞིག་ཡིན། དཔེར་ན། ནད་མེད་ཐེབས་མེད་དུ་གནས་པར་བྱེད་པའི་དུས་མཆོད་ཀྱི་ནང་དོན་ནང་འཁོད་པའི་དུས་སོ་སོའི་ཚད་གཞི་དང་། དེ་མིན་སྨན་རྒྱུ་དུས་སུ་བཏུ་དགོས་པའི་བཏུ་དུས་རྣམས། ཚད་གཞི་གསོ་དྭངས་ཞི་གསུམ་གྱི་དུས་ཚིགས་རྣམས། གཉེན་པོ་བསྟེན་པའི་དུས་སོ་སོ་དང་བཅས་པའི་ནང་དོན་མང་དག་ཅིག་རྩིས་ཀྱི་གཞུང་ལ་མ་བརྟེན་ན། རྩ་བ་ནས་ཤེས་མི་ཐུབ་པའི་རྒྱུ་མཚན་དེ་དག་ལ་གཞིགས་ནས། སྨན་རྩིས་ཟུང་འབྲེལ་གྱི་གནད་ཤེས་པའི་ཐོག་ནས་འབད་འབུངས་གནང་དགོས། ཞར་བྱུང་ཚུལ་དུ། སྨན་རྩིས་གཉིས་ཀྱི་འབྲེལ་བ་སྟོན་པའི་གཞུང་ལུགས་རྩ་བ་དངོས་དེ། དཔལ་དུས་ཀྱི་འཁོར་ལོ་ཡིན་ཏེ། དུས་ཀྱི་འཁོར་ལོའི་ཁམས་ལེའི་ནང་དུ། མིའི་རིག་གནས་བཅའ་སའི་འཇིག་རྟེན་ཁམས་འདིའི་ཉི་ཟླའི་བགྲོད་པ་ལ་སོགས་དུས་ཀྱི་སྐོར་རྣམས་ཆ་ཚང་བ་བསྟན་ཡོད། དུས་འཁོར་ནང་། ལེའི་སྐབས་སུ་ནང་བཅུད་ཀྱི་སེམས་ཅན་གྱི་གནས་སྟངས་དང་། ལྷག་པར་དུ་མིའི་ལུས་ཀྱི་གནས་ཚུལ་ཕྲ་ཞིབ་རྣམས་གསལ་བར་བསྟན་ཡོད། ད་དུང་། སྣོད་བཅུད་གཉིས་ནི་ཕན་ཚུན་རྟེན་དང་བརྟེན་པའི་འབྲེལ་བ་ཐུན་མོང་མ་ཡིན་པས་གྲུབ་པའི་གནད་ཀྱིས། སྨན་རྩིས་ཟུང་དུ་འབྲེལ་བའི་དགོས་པ་མཐའ་དག་གསལ་བར་བསྟན་ཡོད། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་23པ། བོད་ལུགས་གསོ་བ་རིག་པའི་གཞུང་ལ་སྔ་ཕྱིར་འབྱུང་བཞིན་པའི་རྩོད་གླེང་ཁག་གི་ཐོག་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་23པ། བོད་ལུགས་གསོ་བ་རིག་པའི་གཞུང་ལ་སྔ་ཕྱིར་འབྱུང་བཞིན་པའི་རྩོད་གླེང་ཁག་གི་ཐོག་ནས་གླེང་ན། ཚུལ་གསུམ་གྱི་གནད་དང་ཀུན་སློང་ཡང་དག་ཤེས་རབ་བཅས་ཀྱིས་རྩིས་ཟིན་པའི་བགྲོ་གླེང་གི་རྩོད་པ་རྣམས་ནི་བདེན་དོན་གསལ་བའི་སློབ་སྦྱོང་གི་ཐབས་ལམ་རྩ་ཆེན་ཞིག་ཡིན། འོན་ཏེ། དེང་དུས་ཀྱི་རྩོད་པ་དང་བགྲོ་གླེང་གི་མིང་བཏགས་ནས་འུར་ཟིང་བྱེད་པ་རྣམས་ནི་ཡང་དག་གི་རྩོད་པ་དང་གནས་ལུགས་གསལ་བའི་བགྲོ་གླེང་ཞིག་ཡིན་པ་ཤིན་ཏུ་དཀའ་བས། ཡིད་གཟབ་གནང་དགོས་པའི་གནད་ཅིག་འདུག་དེ་བས། དེང་སྐབས་རྩོད་པའི་གཞི་ལ་མ་བལྟས་པར་རྩོད་གཞི་སློང་མཁན་ཁོ་རང་ལ་ལྟ་བ་དེ་ཡང་གནད་ཅིག་ཡིན་པར་མཐོང་། ད་དུང་སྤྱི་ཙམ་ནས་ཞུས་ན། དེང་དུས་རྩོད་པ་ཀུན་གྱི་འབྱུང་རྩ་དངོས་དེ་རང་ཉིད་དོན་ལ་རྨོངས་ཤིང་ཆེ་འདོད་ཀྱི་བསམ་པ་ཆེ་བ། དེ་མིན་ན། སྐྱུག་བྲོ་བའི་རང་ཉིད་ཀྱི་ལྐོག་གཡོ་སྒྲུབ་ཆེད་དུ། ལོ་ཆུང་ཐོས་ཆུང་ལྷག་བསམ་ཅན་ཚོ་ཆེད་དུ་བསླུ་བྲིད་བྱེད་པའི་ཐབས་ལམ་ཙམ་དུ་ཟད། དེ་དག་ཀུན་ལས་རིང་དུ་ལྡོག་པའི་ཐབས་དམ་པ་ནི། རང་ཉིད་ཀྱི་རྒྱུད་ལ་དོན་དངོས་ཀྱི་ཤེས་རབ་ལྡན་དགོས་པར་རག་ལུས་པ་ཁོ་ནར་མཐོང་བས། ཀུན་གྱིས་རང་རྒྱུད་ལ་ཤེས་རབ་ལྡན་པར་བརྩོན་པ་གནང་རྒྱུ་དེ་གལ་ཆེའོ་ཞེས་ཞུ་བ་ཡིན་ལགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་ དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་24པ། བོད་ལུགས་གསོ་རིག་དང་འབྲེལ་བའི་འབྱུང་རྩིས་སམ་ནག་རྩིས་ཀྱི་ཐད་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་24པ། བོད་ལུགས་གསོ་རིག་དང་འབྲེལ་བའི་འབྱུང་རྩིས་སམ་ནག་རྩིས་ཀྱི་ཐད་ནས་གླེང་ན། འབྱུང་རྩིས་ནི་མིའི་རྒྱུད་ལ་ལྡན་པའི་རྣམ་རྟོག་ངན་པ་སེལ་བའི་ཐབས་ལམ་ཙམ་ཞིག་ཡིན་པར་གསུངས། དོན་དུ། རྒྱུན་ལྡན་གྱི་འཚོ་བ་དངོས་ཀྱི་ནང་དུ་འཕྲད་བཞིན་པའི་རླུང་རྟ་དང་བསོད་ནམས་ལ་སོགས་པ་ལ་ཁ་བཤད་ཀྱིས་བཤད་པ་ཙམ་དུ་མིན་པར། དངོས་སུ་སྣོད་བཅུད་གྲུབ་པའི་གཞི་རྩར་གྱུར་པའི་འབྱུང་བའི་དགྲ་གྲོགས་ཀྱི་ཆོས་ཉིད་ལ་གཞིགས་ནས་བརྩི་བར་བྱས་ནས། མིའི་བདེ་ཐོག་གི་གནས་ཚུལ་སྟོན་པའི་རིག་པ་ངོ་མཚར་ཅན་ཞིག་ཡིན། དུས་རྒྱུན་སྤྱོད་སྒོ་ཆེ་བའི་གཉེན་སྒྲིག་སྐོར། ལོ་གང་གི་བདེ་ཐོག་ལྟ་བའི་ཀེག་རྩིས་ཀྱི་ནང་དོན་རྣམས། ཚེ་རབས་ལས་རྩིས། ནད་པར་མེ་ཁྲག་གི་བཅོས་བྱེད་སྐབས་ཀྱི་ཁ་ཕྱོགས་ལྟ་སྟངས། མི་རྣམས་ཚེ་ལས་འདས་རྗེས་གཤིན་པོའི་དུར་འཇུག་གི་རྩིས་ལ་སོགས་པ་ཚང་མ་འབྱུང་རྩིས་ཀྱི་ནང་དོན་ཡིན། ད་དུང་། ལ་ལས་འབྱུང་རྩིས་ལ་གོ་དོན་ཆེན་པོ་མེད་པར་རྣམ་རྟོག་སེལ་ཆེད་ཙམ་དུ་ཡིན་པ་བརྗོད་མཁན་མང་ཡང་། རང་ཉིད་ནས་བལྟས་ན། མི་རྣམས་ཀྱི་རྒྱུད་ལ་རྣམ་རྟོག་ཇེ་རྒོད་དུ་འགྲོ་བཞིན་པའི་དེང་སྐབས། གཞུང་ལུགས་འདིའི་ཞིབ་འཇུག་གི་རིན་ཐང་ཇེ་ཆེར་འགྲོ་སྲིད་ཅེས་བརྗོད་ཀྱང་མི་ཆོག་པ་མེད་པ་ལྟ་བུར་སྣང་བས། ཚང་མས་ཐུགས་སྣང་དང་། ཞིབ་འཇུག་གནང་རིན་ཡོད་པའི་ཐུན་མིན་གྱི་རིག་གཞུང་ཞིག་ཡིན་ཞེས་ཞུ་བ་ཡིན།